འོ་ཡ། ད་ང་ཚོ་སློབ་ཚན་འགོ་ཚུགས། ད་བད་ཀན་གོང་དཀར་དེ་གཤམ་ལ་བད་ཀན་གོང་དཀར་དེ་རེད། ད་བད་ཀན་གོང་དཀར་དེ། དེ་ནས་བད་ཀན་གོང་དཀར་ཟེར་གྱི་དེ་ག་འདྲས་བྱུང་རེད་ཟེར་ན། མིད་པ་དང་གློ་ཡུ་དང་མ་ཞུ་བའི་ནད་རླུང་ཆགས་ནས་ཟས་སྐོམ་མི་ཐར་བར་འགྱུར་བའི་སྨན་བཅོས་ཀྱི་ནད་དེ་ལ་དེ་ནས་བད་ཀན་གོང་དཀར་ཞེས་བརྗོད་པ་ཡིན། མགུལ་པ་ནི་སྐེ་ཡི་མིང་ཡིན་པ་དང་དེ་འགགས་པར་གྱུར་པའི་ནད་དེ་ལ་ད་གོང་དཀར་ཞེས་བརྗོད་པ་ཡིན། ད་དེ་ཡིན་པའི་ཤེས་བྱེད་དེ་གཡུ་ཐོག་ཁྱུང་པོ་གི་བདུད་རྩིའི་གཏེར་བུམ་ཟེར་གྱི་དེ་ནང་ལ་ད་དེ་ནས་ད་སྨན་དཔྱད་ཀྱི་བོད་ཀྱི་གསོ་དཔྱད་ཀྱི་གཞུང་རྙིང་པ་དེ་འདྲ་ཅིག་རེད་འདུག་ད་གཡུ་ཐོག་ཁྱུང་པོ་ཟེར་གྱི་དེ་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་གི་ཡབ་ཡིན་ན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གི་ཡབ་ཡིན། ད་ད་ལྟ་ཁ་ཚོན་གཅོད་ཐུབ་མི་འདུག་དེ་ད། དེ་གོང་ལྟར་དེ་གཡུ་ཐོག་ཁྱུང་པོ་ཟེར་དེ་ཡང་ན་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་གི་ཡབ་ཡིན་པ་རེད། ཡང་ན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གི་ཡབ་ཡིན་པ་རེད། ད་དེ་འདྲ་ཅིག་གི། འོ་ད་དེ་གནའ་རབས་ཀྱི་དེ་ནས་གསོ་དཔྱད་ཀྱི་གཞུང་རྙིང་པ་ཅིག་རེད། དེ་ནང་ལ་བདུད་རྩིའི་གཏེར་བུམ་ཟེར་དེ་ནང་ལ་མགུལ་འགགས་ཞེས་བྱའི་དུག་ཅན་ནད། བྲང་དང་མིད་པ་གྲེ་བར་གནས། མ་ཞུ་བད་རླུང་ཆགས་པ་ཡིན་ཟེར། མགུལ་འགགས་ཞེས་པ་གི་བད་ཀན་མགུལ་འགགས་ཞེས་པ་གདུག་པ་ཅན་གྱི་ནད་དེ་ནི་བྲང་དང་མིད་པ་དང་གྲེ་བ་གི་གནས་སོགས་ལ་དེ་ནས་མ་ཞུ་བད་རླུང་ཆགས་པ་ཡིན་ཟེར། མ་ཞུ་བའི་བད་ཀན་གྱི་རླངས་པ་དེ་ཆགས་ནས་དེ་ནས། དེ་ཉིད་ཡུན་རིང་སྐྲན་དུ་འགྱུར། གནས་ནི་ཕོ་མིད་འབྲིང་མཚམས་དང་། གྲེ་བ་མིད་པའི་གནས་སུ་འབྱུང་། བབས་སའི་གནས་ཀྱི་དབྱེ་བ་ལས། ཕོ་བར་བབས་ན་ཕོ་ཏོག་དང་། གྲེ་བར་བབས་ན་གྲེ་ཏོག་ཅེས། མིད་པར་བབས་ན་མིད་འཁྱུད་ཟེར། མཇུག་ཏུ་ཕོ་མིད་ཆ་ནས་རུབ། ཟས་སྐོམ་མི་ཐར་འཆི་བར་འགྱུར་རོ་ཟེར། འོ་དེ་འདྲ་ཅིག་གསུངས་འདུག་དེ་བཞིན་དུ་གཙང་སྟོན་དར་མ་མགོན་པོའི་ཟིན་ཏིག་ལས། མིད་འཁྱུད་འབྱུང་བའི་སྔོན་ཚུལ་ནི། འཇུ་བྱེད་མཐུ་ཉམས་ལས་མ་ཞུ། མཉམ་གནས་རླུང་གིས་མ་བཅད་པ། མྱག་བྱེད་དག་གིས་ཟས་མ་འགྲོ། བད་ཀན་བེར་ནག་ཕོ་བ་དང་། བྲང་དང་གློ་ཡུ་རྣམས་སུ་བསགས། རླངས་པ་སྤྲིན་དང་ན་བུན་ལྟར། མིད་པའི་སྦུབས་སུ་ཆགས་པ་ལས། ཟིལ་པ་བེར་ནག་མགུལ་པར་འབྱུང་། དཔེར་ན་ཆུ་སྐོལ་འགྱུ་ཤོག་ལ། ཟོ་ཤས་ཆགས་པ་ལྟ་བུའམ། འོག་ཏུ་མེ་དོང་གཏིང་གང་དུ། དུད་པ་ཆགས་པ་ལྟར་དུ་འདོད། དེ་དག་ལུས་ཀྱི་སྟོབས་ཤོར་ཞིང་། ཤ་ཟད་ཟས་སྐོམ་མི་ཐར་བ་ལ། དབུགས་ཀྱི་འདྲེན་ངོ་དཀའ་བས་ན། མགུལ་པ་འགགས་པ་ཞེས་བྱ་སྟེ། ཟས་སྐོམ་འཁྲི་ཞིང་མི་ཐར་བས། སྨན་བཅོས་སྐེ་བཅིངས་བྱ་བར་འདོད་ཟེར། འོ་དེ་གོང་དུ་ལ་གཡུ་ཐོག་ཁྱུང་པོ་གིས་མཛད་པའི་བདུད་རྩིའི་གཏེར་བུམ་དང་། གཙང་སྟོན་དར་མ་མགོན་པོ་གིས་མཛད་པའི་ཟིན་ཏིག་གཉིས་ནང་ད་དེ་འདྲ་བ་ཅིག་གསུངས་འདུག་འོ་ད་དེ་བད་ཀན་གོང་དཀར་ཟེར་རྒྱུ་དེ་དེ་ནི་ག་འདྲ་ག་འདྲ་འབྱུང་གི་ཡོད་པ་དང་། ནད་དེ་ག་འདྲ་ག་འདྲ་བབས་ཀྱི་ཡོད་པ་དང་། འོ་ད་དེ་གསལ་པོ་དཔེ་མི་སྲིད་པ། ད་དཔེར་ན་ང་རང་ཚོ་དེ་དེང་སང་དཔེར་ན་འཕྲུལ་འཁོར་གྱི་དེ་ཐབས་ལ་བརྟེན་ནས་ཕར་དེ་བལྟས་བསྡད་པ་འདྲ་པོ་ཅིག་དེ་ནི་གསལ་པོ་དཔེ་མི་སྲིད་པ་དེ་འདྲ་གསུངས་ཀྱི་འདུག་འོ་དེ་འདྲ་ཡིན་དུས་ད་དེ་ལྟ་བུ་གི་ནད་དེ་ལ་དེ་ནས་བད་ཀན་གོང་དཀར་སམ་གྲེ་ཏོག་ཟེར་ཡིན་པ་རེད། འོ་ད་གྲེ་ཏོག་དང་གོང་དཀར་གཉིས་དོན་གཅིག་མིང་གི་རྣམ་གྲངས་ཡིན་པ་དེ་གཅེས་བསྡུས་སྣ་ཚོགས་གསལ་བ་ཟེར་གྱི་དེ་ནང་ལ་གྲེ་ཏོག་ངོ་བོ་མཛེར་པ་ཡིན། མིད་པར་བྱུང་ན་གྲེ་ཏོག་ཟེར། ཕོ་བར་བྱུང་ན་ཕོ་ཏོག་ཟེར་ཟེར། འོ་དེ་འདྲ་ཅིག་གསུངས་འདུག་འོ་དེ་ནས་གྲེ་ཏོག་ཟེར་རྒྱུ་དང་། དེ་ནས་ཕོ་ཏོག་ཟེར་རྒྱུ་དེ་ཚོ་ཐམས་ཅད་དེ། མིད་པར་བྱུང་ན་གྲེ་ཏོག་ཟེར། ཕོ་བར་བྱུང་ན་ཕོ་ཏོག་ཟེར་ཟེར། གྲེ་ཏོག་ངོ་བོ་མཛེར་པ་ཡིན་ཟེར། ད་དེ་ནང་ལ་མཛེར་པ་འདྲ་པོ། ད་མཛེར་པ་ངོ་མ་དེ་མཛེར་པ་དང་འདྲ་བ་འདྲ་པོ་དེ་འདྲའི་ཅན་གྱི་རེད་མ་གཏོགས་མཛེར་པ་ངོ་མ་དེ་ད་མ་རེད་བ། མཛེར་པ་ཟེར་རྒྱུ་དེ་ཁོ་དེ་ནས་པགས་པའི་གི་ན་ཚ་རེད། ད་འདི་མ་གི་དེ་ད་ལྟ་གོང་དུ་གཡུ་ཐོག་ཁྱུང་པོ་དང་། དེ་ནས་གཙང་སྟོན་དར་མ་མགོན་པོ་གིས་མཛད་པ་ལྟ་བུ་དེ་ཁོ་བེར་ནག་དེ། དེ་ནས་མིད་པ་དང་གྲེ་བ་གི་ལམ་དེ་ཚོ་ལ་བེར་ནག་ཆགས་ནས། ཨ་ནི་དེ་བཞིན་རིམ་བཞིན་རིམ་བཞིན་དུ་ཆུང་རུ་ཆུང་རུ་འགྲོ་ནས་དེ་མཐའ་མ་དེ་སྐྲན་དུ་འགྱུར་ནས། དེ་ནས་དེ་ལྟ་བུ་ཅིག་ཡིན་པ་དེ་ལ་ད་བད་ཀན་གོང་དཀར་ཟེར། དེ་མིང་གི་རྣམ་གྲངས་གཞན་དུའང་གྲེ་ཏོག་ཟེར། ཕོ་ཏོག་ཟེར། འོ་དེ་ལྟ་བུ་ཅིག་ཡིན་པ་རེད། བད་ཀན་གོང་དཀར་སམ་གྲེ་ཏོག་གི་རྟགས་བྲང་རྒྱབ་དང་ཁྲག་མིད་གཟེར་ཟེར། ད་ཁྲག་མིད་ཟེར་རྒྱུ་དེ་ནི། དེ་ནས་ལག་པ་གཡས་གཡོན་གྱེན་དུ་འགྲེང་བའི་ཚེ། དེ་ཁྲག་འཁོར་གཉེར་མ་འབྱུང་བའི་གནས་ཀྱི་དཔུང་རུས་དང་སྒྲོག་རུས་སོག་རུས་ཀྱི་འབྲེལ་མཚམས་ཀྱི་ཚིགས་མིག་དེ་ལ་དེ་ནི་ཁྲག་མིད་ཞེས་བརྗོད་པ་ཡིན་པ་རེད། འདི་ལ་དཔུང་འཛོམས་ཞེས། དེ་ནི་བྱང་ཁོག་ཡོད་དུས་སྐབས་ལ་དཔུང་འཛོམས་ཟེར་གསུངས་ཡོད་པ། འོ་ད་དེ་དེ་དང་གཅིག་པ་རེད། ལག་པ་ཡར་གྱེན་དུ་ལ། ལག་པ་གཉིས་ཡར་གྱེན་དུ་འགྲེང་བའི་ཚེ་ལ། དེ་ནས་འདི་ལ་གཉེར་མ་ཞེ་གེ་ཅིག་འབྱུང་བ་དེ་ལ་ད་ཁྲག་མིད་ཞེས་བརྗོད་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས། དེ་ནས་ཁྲག་མིད་གཟེར་ཟེར། ད་འདི་ཚོ་གི་བད་ཀན་གོང་དཀར་གྱི་ཁྲག་མིད་གཟེར་བའི་རྒྱུ་མཚན་ཅི་རེད་ཟེར་ན། ད་འདི་གི་གཤམ་ལ་འབྱུང་གི་རེད། གཡས་སུ་བྲོས་པའི་ཕོ་ཏོག་དང་གཡོན་དུ་ གཡས་སུ་བྲོས་པའི་མཆིན་ཏོག་དང་གཡོན་དུ་བྲོས་པའི་ཕོ་ཏོག་སུ་འགྱུར་ཟེར། འོ་དེ་ནི་མཁྲིས་མའི་བར་དུ་རྩ་ལེན་ལེན་བྱུག་པ་ད་འདི་ཚོ་དེ་ནི་མིད་པ་དང་ཕན་ཚུན་འབྲེལ་བ་ཡོད་པའི་རྩ་དེ་འདྲ་ཡོད་ཟེར། དེ་ནི་གཤམ་དུ་ལ་ད་དེ་ཚོ་དགོས་ས་དེ་ཡང་བསྟན་ཡོད་རེད། བྲང་རྒྱབ་དང་མཁྲིས་མའི་གཟེར་བཅས། ད་བྲང་གི་མདུན་རྒྱབ་དེ་ཟེར་བའི་རྒྱུ་མཚན་ཅི་རེད། ད་མིད་པ་ཡོད་ས་གི་ཐད་དེ་རེད་བ། འོ་དེ་འདྲ་ཡིན་དུས་བྲང་རྒྱབ་དང་བྲང་དང་མདུན་བྲང་དང་དེ་ནས་དེའི་རྒྱབ་དང་འོ་དེ་ཚོ་ཐམས་ཅད་དེ་དེ་ནས་མིད་པ་དེ་ཡོད་པ་རེད། མིད་པ་དེ་ཡོད་དུས་མིད་པ་དེ་དེ་ནས་དེ་མིད་པ་གི་སྦུབས་སོགས་ལ་བད་ཀན་གྱི་རླངས་པ་དེ་ཆགས་ནས་མིད་པ་གི་ཆ་དེ་རུབ་ཡོང་དུས་ད་མདུན་རྒྱབ་དེ་ཚོ་གཟེར་ཡོང་བ་དང་། མཁྲིས་མའི་ཟེར་བའི་རྒྱུ་མཚན་ཅི་རེད། དེ་མཁྲིས་མའི་ནས་དེ་ནས་མིད་པ་ནས་དེ་སྐེ་སྟོང་ལྕགས་ར་ཁོང་ནས་དེ་ནས་མཁྲིས་མའི་གཡས་གཡོན་གྱི་བར་དོ་ལ་དེ་ནས་མིད་པ་དང་འབྲེལ་བའི་རྩ་ལམ་དེ་འདྲ་ཡོད་པ་རེད། དེ་ཚོ་དེ་ཁོ་མིད་པ་ལ་སྐྱོན་བྱུང་བའི་དེ་ཚོ་དེ་དང་འབྲེལ་བའི་མཁྲིས་མའི་གཡས་གཡོན་གྱི་རྩ་དེ་ཚོ་གཟེར་བསྡད་པ་དེ་འདྲ་པོ་དེ་འབྱུང་བ་ཡིན་པ་རེད། ད་དེ་ཚོ་ཞབས་ཏོག་ལ་གསལ་རུ་གསལ་རུ་འགྲོ་བ་རེད། ད་བྲང་ཚ། ད་བྲང་ཚ་བ་དེ་ནི་མིད་པ་གི་ཆ་དེ་དེ་ནི་བལ་འདབ་ཀྱི་ཡར་རུབ་ཡོང་དུས་དེ་བྲང་ཚ་བ་ཡིན་པ་དང་། སྐབས་སུ་བྲི་བ་དང་ལྕེ་ཐོག་ཏུ་སྤུ་ཡོད་པ་འདྲ་བ་དང་། ད་ཐོག་མའི་སྐབས་སུ་རེད། ད་འདི་འདྲ་ཡིན་ན་ཐོག་མའི་སྐབས། ཐོག་མའི་སྐབས་དང་བར་པའི་སྐབས་དང་ཐ་མའི་སྐབས་སུ་ད་ནད་རྟགས་དེ་གོང་དུ་སྨུག་པོ་གི་སྐབས་ལྟ་བུ་བྱས་ནས་ཐོག་མའི་སྐབས་དང་བར་པའི་སྐབས་དང་ཐ་མའི་སྐབས་སུ་ད་དེ་འདྲ་པོ་ཡོད་པ་རེད། ད་འདི་ཚོ་ཡིན་ན་ཐོག་མའི་སྐབས་སུ། དེ་ནས་ཐོག་མའི་སྐབས་སུ་བྲི་བ་དང་། སྐབས་སུ་བྲི་བ་དང་ལྕེ་ཐོག་ཏུ་སྤུ་ཡོད་པ་འདྲ་བ་དང་། འོ་དེ་ནས་བྲི་བ་ནང་ལ་སྤུ་ཉག་འདྲ་པོ་ཅིག་ཤོར་དུ་ཡོད་འགྲོ་བསམ་བསམ་འདྲ་པོ་ཅིག་ལྕེ་ཡི་ཐོག་ཏུ་སྤུ་འདྲ་པོ་ཅིག་ཤོར་ཡོད་འགྲོ་སྙམ་པ་གི་དེ་འདྲ་པོ་ཡོད་དུས་ད་ཐོག་མའི་སྐབས་སུ་ལ། ད་འདི་དུས་དེ་ནས་གསོ་གཡོག་གི་ནད་པ་ཁོ་རང་བྱས། གསོ་བྱེད་ཀྱི་སྨན་པ་བྱས། འོ་དེ་ཚོ་གི་རིག་པ་རྩེ་གཅིག་ཏུ་བསྒྲིམས་ན་ད་འདི་དུས་ལ་གསོ་ཐུབ་པ་དེ། དེ་ནས་ཁོ་ནད་དེ་ཐོག་མར་འཇུག་པའི་སྐབས་ཡིན་དུས་དེ་ནས་གསོ་ཐུབ་པ་གི་ད་རེ་བ་ཆེན་པོ་འདྲ་པོ་དེ་འདྲས་ཀྱི་ཡོད་རེད། ད་དེ་ནས་བར་པ་དང་ཐ་མའི་སྐབས་སུ་དེ་ནས་གསོ་ཐུབ་པ་དེ་ཤིན་ཏུ་དཀོན་པོ་རེད། བྲི་བ་དང་ལྕེ་ཐོག་ཏུ་སྤུ་ཡོད་པ་འདྲ་བ་དང་། མཁྲིས་མདོག་ལྟ་བུ་ཡར་འགྲོ་ཕྱིར་འགྲོ་བྱེད་པ་དང་། མཁྲིས་མདོག་ལྟ་བུ་བྱེད་འོང་དུས་དེ་ནི་ཏོག་ཙམ་བར་པ་སྐབས་རེད། ད་འདི་ཏོག་ཙམ་དཀའ་ལས་ཁག་རུ་ཁག་རུ་ཕྱིན་པ་རེད། མཁྲིས་མདོག་ལྟ་བུ་ད་མཁྲིས་པ་གི་ལྡོག་པ། མཁྲིས་པ་གི་ལྡོག་པ་འདྲ་བོ་ད་རིལ་རིལ་དེ་འདྲ་ཅིག་བྱུང་ནས་སྐབས་འགའ་ལ་ཡར་ལྕེ་སྟེང་ལ་ཡར་འགྲོ་བསྡད་པ་འདྲ་བོ་ཅིག་སྐབས་འགའ་ལ་མར་མིད་པ་ལ་མར་ཡོང་བསྡད་པ་འདྲ་བོ་ཅིག་དེ་འདྲ་ཡིན་དུས་ད་འདི་དེ་ནས་ག་རེ་བྱེད་དགོས་རེད་ཟེར་ན། མ་གི་དེ། དེ་བད་ཀན་རླངས་པ་དེ་གློ་ཡུ་མིད་པ་ལ་ཆགས་ནས་དེ་ནས་དེ་གི་བལ་འདབ་དེ་ཡར་འགྲོ་ཕྱིར་འགྲོ་རླུང་གིས་ཡར་འདེད་མར་འདེད་བྱེད་ཡག་གི་མངོན་ཚུལ་འདྲ་པོ་དེ་ལྟ་བུ་ཅིག་རེད། ད་འདི་གི་སྐབས་སུ་ལ་ད་བར་པ་འདྲ་པོ་ཅིག་ད་ཉེན་ཁ་འདྲ་པོ་ཅིག་ཆེན་པོ་འདྲ་པོ་ཅིག་སླེབས་བསྡད་པ་དེ་འདྲ་རེད། མཁྲིས་མདོག་ལྟ་བུ་ཡར་འགྲོ་ཕྱིར་འགྲོ་བྱེད་པ་བྱུང་། རྒྱུད་དུ་དབྱེ་བ་18་ཙམ་གསུངས་ཟེར། ད་རྒྱུད་དུ་དབྱེ་བ་18་ཙམ་གསུངས་ཞེས་པའི་རྒྱུད་དེ་ད་ང་རང་ཚོ་གསོ་བ་རིག་གི་དཔལ་ལྡན་རྒྱུད་བཞི་དེ་མ་རེད་ལ། དཔལ་ལྡན་རྒྱུད་བཞི་ནང་དབྱེ་བ་18་རྩ་ནས་གསུངས་ཡོད་མ་རེད། ད་འདི་རྒྱུད་དེ་སུ་རེད་ཟེར་ན། སྔ་འགྱུར་རྙིང་མའི་གཏེར་གཞུང་གི་འགོས་ཁ་གསོ་བའི་སྐོར་གྱི་གཏེར་གཞུང་རྣམས་ལ་གོ་དགོས་ཤིང་། དེ་ཡི་དབྱེ་བ་18་འདྲེན་ཚུལ་ནི། རྒྱ་ཞང་ཁྲོམ་གྱི་གཏེར་གཞུང་གྲོལ་ཐོབ་ཀྱི་གཅོད་ལས། བད་ཀན་སྨིན་སྦྱར་ལ་སོགས་བད་རིགས་འདི། དྲི་འཛེར་ཁ་སྨན་འཁྱུད་པ་གསུམ། བྱམས་དང་འཁྱུ་བ་འཇམ་པ་དྲུག་བཅོས་དང་འབྱར་དང་ཐིམ་པ་དང་། འབྲུམ་བུ་ཐོག་བབས་གཟེར་རིགས་སྨན་བཅོས་སོ། གྲིབ་འགག་དཀར་ནག་དབྱེ་དང་སྐྲངས་དང་15། ཕོ་ཐོར་མོ་ཐོར་མ་ནིང་18་ཞེས་ཟེར། འོ་ད་འདི་རིགས་18་དེ། ད་རྒྱུད་ཟེར་གྱི་དེ་སངས་རྒྱས་ཀྱི་གསུང་དེ་འདྲ་ཅིག་ལ་གོ་དགོས་རེད་བ། འོ་དེ་ནས་རྒྱུད་ཟེར་གྱི་དེ་དེ་སངས་རྒྱས་ཀྱི་གསུང་དེ་འདྲ་ཅིག་གོ་དགོས་རེད། དེ་ནི་ང་རང་ཚོ་དཔལ་ལྡན་རྒྱུད་བཞིའི་ནང་ལ་ད་དེ་འདྲ་པོ་དེ་དེ་མ་རེད། ད་འདི་དཔལ་ལྡན་རྒྱུད་བཞིའི་ནང་ལ་ཁོ་བད་ཀན་སྨན་བཅོས་ཀྱི་རྟགས་འདྲ་པོ་དང་དེའི་བཅོས་ཚུལ་མདོར་བསྡུས་འདྲ་པོ་ཅིག་མ་གཏོགས། དེ་ནི་དབྱེ་བ་མི་འདྲ་བ་དེ་འདྲའི་18་འདྲ་པོ་དེ་རྩ་བ་ནས་དེ་གསུངས་ཡོད་མ་རེད། ད་འདི་དབྱེ་བ་མི་འདྲ་བ་18་འདྲེན་ཚུལ་དེ་དེ་ནི་སྔ་འགྱུར་རྙིང་མ་གི་གཏེར་གཞུང་དེ་ནི་བད་ཀན་སྨན་བཅོས་གསོ་བ་གི་དེ་འདྲའི་མང་པོ་དེ་འདྲ་ཡོད་པ་དེ་འདྲ་རེད་འདུག་ད་དེའི་ནང་ནས་ད་ལྟ་ང་རང་ཚོ་དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་གསུང་གི་དབྱེ་བ་18་ཟེར་གསུང་རྒྱུ་དེ། ད་འདི་ནང་རྒྱ་ཞང་ཁྲོམ་གི་ནང་གསུངས་འདུག་སྟེ། ད་འདི་རེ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 ་ངོས་འཛིན་བྱེད་ཡ་དེ་དཀའ་ལས་ཁག་པོ་དཔེ་མི་སྲིད་པ་རེད། ད་འདི་ལ་འདི་རྒྱ་ཞང་ཁྲོམ་གི་གསུང་དེ་ལ་རྒྱུད་ཞེས་བརྗོད་པའི་རྒྱུ་མཚན་ཅི་རེད་ཟེར་ན། འདི་གཏེར་གཞུང་གི་གསུང་ཐམས་ཅད་དེ་དེ་ནས་རྡོ་རྗེ་འཆང་གི་དེ་ནས་རྒྱལ་བ་རྡོ་རྗེ་འཆང་གིས་གསུངས་པ་ཡིན་པ། དེ་ནས་ཨོ་རྒྱན་རིན་པོ་ཆེ་པདྨ་འབྱུང་གནས་ཀྱིས་དེ་དེ་ནས་སྦ་གཏེར་དུ་སྦས་པ་ཡིན་པ་དེ་འདྲ་པོ་ཡིན་དུས། ད་འདི་དེ་ལ་གོ་དགོས་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་འདི་ནང་ལ་རིགས་མི་འདྲ་བ་18་ཀྱི་གསུངས་འདུག་སྟེ། དེ་གྲངས་ཀ་བརྩི་ཡ་འདྲ་པོ་ཅིག་འདི་ནང་འདུག་ད་ད་ལྟ་ཀོང་སྤྲུལ་རིན་པོ་ཆེ་གིས་དེ་ནས་རིན་ཆེན་གཏེར་མཛོད་ནང་ལ་རྒྱ་ཞང་ཁྲོམ་གྱི་གཏེར་གཞུང་གྲོལ་ཐོབ་གཅོད་དེ་ཚོ་དེ་རིན་ཆེན་གཏེར་མཛོད་ནང་ལ་དེ་ཁོང་གིས་བསྡུས་ཡོད་རེད། དེ་ནང་ལ་དེ་མཇལ་དུས་ད་འདི་ཚོ་ཐམས་ཅད་དེ་དེ་ནས་ཚིག་གཅིག་ཁས་བླངས་འདྲ་བོ་མེད། འོ་དེ་འདྲ་ཡིན་དུས་ད་འདི་ལ། དྲིན་གཟོ་ཁ་སྨན་མཆོད་པ་གསུམ་བྱས། བྱམས་དང་མཆོད་པ་འཇམ་པ་དྲུག་བྱས། བཅུད་དང་། བཅུད་དང་འཇམ་དང་འཐེན་པ་དགུ་བྱས། དྲང་པོ་ཐོགས་པ་གཟེར་རིགས་སྨན་བཅོས་དེ་12བྱས། དྲིན་འགོག་དཀར་ནག་གཉིས་དེ་13་14བྱས། སྤྲང་པ་དེ་15བྱས། ཕོ་ཏོ་མོ་ཏོ་མ་ཎི་དེ་18། འོ་དེ་འདྲ་བོ་ཅིག་གྲངས་ཀ་འདྲ་བོ་ཅིག་གསུངས་ཡི་འདུག་སྟེ། ཡིན་ནའི་དེ། རྒྱུད་ཀྱི་ཆ་ད་དེ་རྒྱུད་ཀྱི་དེ་གི་ཆ་ལག་དང་གསལ་བཤད་འདྲ་བོ་དེ་ང་ཚོ་གི་མཇལ་མ་མྱོང་དུས་ལ། འདི་ནད་ཐོག་ལ་ཕབ་བཞག་དུས་དེ་དཀའ་ལས་ཁག་པོ་དཔེ་མི་སྲིད་པ་ཅིག་རེད་འདུག་རེད་དེ། ད་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་རྒྱུད་དུ་དབྱེ་བ་18ཙམ་གསུངས་ཟེར་རྒྱུ་དེ་ད་རྒྱུད་དེ་དོན་དེ་རྒྱ་གཞུང་དྲུང་གི་གཏེར་གཞུང་དེ། དེ་རྒྱལ་བ་རྡོ་རྗེ་འཆང་གི་གསུང་དེ་ཨོ་རྒྱན་རིན་པོ་ཆེ་པདྨ་འབྱུང་གནས་ཀྱི་གཏེར་དུ་སྦས་ནས་དེ་ནས་ཕྱིས་སུ་ལ་དེ་ནས་གཏེར་སྟོན་རྒྱ་གཞུང་དྲུང་ཟེར་རྒྱུ་དེ་དེ་ནས་འཁྲུངས་ས་དེ་ཡ་གི་དེ་ལ་གཙང་གི་རིན་སྤུངས་ཟེར་ས་དེ་དུམ་པ་ཆུ་ཚན་ཁ་ཟེར་ས་དེ་ལ་འཁྲུངས་པ་དེ་འདྲ་ཅིག་རེད་འདུག་ཆུ་ཚན་ཁ་ཟེར་ས་དེ་ལ་དེ་འདི་གཏེར་སྟོན་གྱི་རྒྱལ་པོ་ལྟ་བུ་དེ་འདྲ་ཅིག་ང་ཚོ་རྙིང་མ་གི་གཏེར་སྟོན་གྱི་རྒྱལ་པོ་ལྟ་བུ་དེ་འདྲ་ཅིག་བྱུང་ནས་འདི་ལ་དེ་ནས་གཤིན་རྗེ་ཚེ་བདག་གི་སྐོར་ལ་སོགས་པ་དེ་འདྲ་དེ་ནས་དཔེ་མི་སྲིད་པ་གཏེར་ཆོས་མང་པོ་དེ་འདྲ་ཡོད་པ་དེ་འདྲ་ཅིག་རེད་འདུག་དེ་གཏེར་སྟོན་འདིའི་གཏེར་གནས་དེ་དེ་ནས་ཡར་གཞིས་ཀ་རྩེ་ལ་གཙང་གི་གཞིས་ཀ་རྩེ་ལ་ཡར་འགྲོ་ས་ལམ་ཁ་དེ་ལ་ཕུང་པོ་རི་བོ་ཆེ་ཟེར་གྱི་དེ་ལ་ཐོག་མའི་གཏེར་བཞེས་ས་དེ་ནང་ལ་ཡིན་ཟེར་དེ་འདྲ་གསུངས་འདུག་ད་ལྟ་དེ་ལ་རྒྱལ་མཆོག་ལྔ་པ་ཆེན་པོ་གིས་དེའི་ཐོག་ལ་དེ་ནས་དགོན་པ་ཆུང་ཆུང་ཅིག་བཞེངས་ནས་ཕུང་པོ་རི་བོ་ཆེ་ཟེར། ད་གཞིས་ཀ་རྩེ་ཡར་ལམ་ཁ་ལ་མོ་ཊ་ནས་འགྲོ་དུས་ལམ་ཁ་དེ་ལ་དེ་ཡར་རི་ཕུང་པོ་རི་བོ་ཆེ་ཟེར། ད་གཏེར་གནས་ཆེན་པོ་ཅིག་རེད། འོ་དེའི་སྐབས་ལ་དེ་རྒྱལ་བ་ལྔ་པ་ཆེན་པོ་གིས་དེ་དགོན་པ་ཅིག་བཏབ་ནས་ད་ལྟ་དགོན་པ་དེ་ནང་དགེ་འདུན་པ་བཞི་ལྔ་ཙམ་ཞིག་དེ་འདྲ་འདུག་འོ་དེ་ལ་རྒྱ་གཞུང་དྲུང་གི་གཏེར་གནས་དེ་བྲག་ཕུག་དེའང་མཇལ་ཡ་ཡོད་པ་དེ་འདྲ་ཅིག་འདུག་འོ་ད་དེ་ནང་རྒྱ་གཞུང་དྲུང་གི་ད་གཏེར་གནས་དེ་མ་ཚད་ནས་ད་གཏེར་གནས་གཞན་དག་གི་ནང་ནས་དེ་ནས་གཏེར་མང་པོ་བཞེས་ནས་དེ་ནས་དེ་དག་གི་གཏེར་ཆོས་དེ་ཚོ་དེ་ནས་གཤིན་རྗེ་ཚེ་བདག་གི་ཆོས་སྐོར་དེ་ཚོ་ཡིན་ན་ད་དེ་ནས་བཀའ་བརྒྱུད་པ་གི་དེ་ནས་དགོན་པ་མང་ཆེ་ས་ནང་ད་དེ་ཚོ་རྒྱ་གཞུང་དྲུང་དེ་ཚོ་དེ་ནས་གཤིན་རྗེ་ཚེ་བདག་འོ་དེ་སྐོར་དེ་ཆོས་སྐོར་དེ་ཚོ་དང་ཉམས་ལེན་བྱས་སྒྲུབ་པ་བྱས་ད་དུས་ད་ལྟའི་བར་དུ་འགྲོ་དོན་འཕྲིན་ལས་དེ་འབྱུང་ཡོད་རེད། དེ་གཏེར་སྟོན་ཆེན་པོ་དེ་འདྲ་ཅིག་རེད་འདུག་བྱས་ཙང་དེ་འདྲ་གི་དེའི་གི་གསུང་ནང་དེ་ལ་ད་དེ་འདྲ་བོ་ཅིག་འདུག་གྲུབ་ཐོབ་ཀྱི་གཅོད་དེ། དེ་རིན་ཆེན་གཏེར་མཛོད་ནང་ཡོད་རེད། ཁྱེད་རྣམ་པ་གི་རེད་ན་དེ་རིན་ཆེན་གཏེར་མཛོད་ད་དེང་སང་འབོད་པོ་རེད། ག་ས་ག་ལ་དེ་ཡོད་རེད། དེ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་བཀའ་དྲིན་ལ་བརྟེན་ནས་དེ་རིན་ཆེན་གཏེར་མཛོད་ནང་ད་དེ་གཏེར་སྟོན་200མ་ཟིན་ཙམ་ཅིག་གི་གཏེར་ཆོས་ཐམས་ཅད་ཚུར་བསྡུས་ནས་དེ་ད་ལྟ་བར་དུ་དེ་ནི་གནས་བསྡད་ཡོད་རེད། དེ་འོ་དེ་ཚོ་ནང་ལ་གཟིགས་ན་དེ་འདྲས་འདུག་ལ། བྱས་ཙང་དེ་འོ་དེ་ད་ལྟ་དེ། གྲངས་ཀ་18བརྩིས་པ་ཙམ་གྱིས་མ་གཏོགས་ད་ནད་ཐོག་ལ་ཕབ་བཞག་དགོས་འདུག་དེ་རྒྱ་གཞུང་དྲུང་གི་གསུང་དེ་ཆ་ཚང་འདྲ་པོ་དེ་ད་ལྟ་རིན་ཆེན་གཏེར་མཛོད་ནང་ཡོད་པ་མ་གཏོགས་དེ་ནི་གཞན་དག་ང་ཚོས་མཇལ་མྱོང་མེད་དུས་འདི་བཞག་དུས་དེ་དཀའ་ལས་ཁག་པོ་དཔེ་མི་སྲིད་པ་དེ་བཞག་མི་ཤེས་པ་འདྲ་པོ་ཅིག་ད་དེ་ཚོ་དཀའ་ལས་ཁག་པོ་རེད་འདུག་འདི་གྲངས་ཀ་18དེ་དེ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་གསུངས་པ་ལྟར་རྒྱུད་དུ་དབྱེ་བ་18ཙམ་གསུངས་ཟེར། དེ་གསུངས་ཟེར་གྱི་དོ་ད་འདི་ཚོ་འདོན་དེ་གསུངས་བཞག་པ་དེ་རེད་འདུག་རྒྱུད་དུ་དབྱེ་བ་18ཙམ་གསུངས་ཀྱང་། བསྡུ་ན་ཚ་འགག་གྲང་འགག་གཉིས་སུ་འདུ་བ་ལས། ད་དེ་མདོ་ཧྲིལ་གྱིས་བསྡུས་དྲིལ་ནས་བསྡུས་ནས་བཤད་ན། དེ་ནས་རླུང་དང་བད་ཀན་གྲང་བ་བྱུང་ཡིན་ཏེ་ཁྲག་དང་མཁྲིས་པ་ཚ་བ་མེ་རུ་ཤེས་ཟེར། རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་པ་དེ་དེ་འདྲ་ཡིན་དུས་བསྡུ་ན་ཁྲག་མཁྲིས་ཚ་བའི་གདོན་འདི་དྲུག་དང་། དེ་ནས་འགྲོགས་པ་དེ་ལ་ཚ་འགག་ཞེས་བརྗོད་པ་དང་བད་རླུང་གྲང་བའི་གདོན་འདི་དྲུག་དང་འགྲོགས་པ་དེ་ལ་གྲང་འགག་ཞེས་བརྗོད་པ་གཉིས་སུ་འདུ་བ་ལས་གསུངས། ད་ཚ་འགག་དེ། དེ་ནས་ཁྲག་མཁྲིས་ཚ་བའི་གདོན་འདི་དྲུག་དང་འགྲོགས་པ་དེ་ལ་ནི་ཚ་འགག་ཞེས་བརྗོད་པ་ཡིན་པས་དེ་ན་ཟུག་ཤིན་ཏུ་ཆེ་ཟེར། ད་ན་ཟུག་ཤིན་ཏུ་ཆེ། རྩ་ཅུང་ཟད་གྲིམ། ད་རྩ་ཅུང་ཟད་གྲིམ་ཟེར་གྱི་ད་ངོ་བོ་དེ་བད་ཀན་གྱི་ནད་རེད། ད་ངོ་བོ་དེ་བད་ཀན་གྱི་ནད་ཡིན་དུས་དེ་ནས་གདོན་འདི་དྲུག་གི་དབང་གིས་ཁྲག་མཁྲིས་ཚ་བའི་གདོན་འདི་དྲུག་དང་འགྲོགས་པའི་དབང་གིས་དེ་ནི་རྩ་ཅུང་ཟད་གྲིམ་པ་ཡིན་གསུངས། ཆུ་མདོག་སེར། གྲང་འགག་བད་རླུང་གྲང་བའི་གདོན་འདི་དྲུག་དང་འགྲོགས་པ་དེ་ལ་གྲང་འགག་ཞེས་བརྗོད་པ་ཡིན་པས་དེ་ཟུག་གཟེར་ཆུང་། རྩ་སྟོང་ཞིང་ལྷོད། ཆུ་མདོག་སྔོ། དེ་གཉིས་ཀ་ལ་ཐོག་མར་མན་ངག་སེམས་མཆོག་ཚད་ལྡན་ཞག་ཤས་བསྟེན་ཟེར། ད་འདི་ལ། དེ་ཚང་མ་ཐམས་ཅད་ཀྱི་དེ་སྔ་རབས་ཀྱི་བོད་སྨན་མཁས་པ་ཐམས་ཅད་ཀྱིས་མཛད་པའི་དེ་ནི་བད་ཀན་མགོ་འགག་གི་གཅོད་ཐམས་ཅད་ནང་ལ་ཐོག་མར་མན་ངག་དེ་ནི་བསིལ་སྦྱོར་བསྟེན་པ་གནད་ཟེར་ཚང་མ་ཐམས་ཅད་ཀྱིས་དེ་འདྲ་བོ་ཅིག་གསུངས་ཡིན་འདུག་མན་ངག་བསིལ་སྦྱོར་དེ་སྔོན་ལ་གཏོང་དུས། མན་ངག་བསིལ་བའི་སྦྱོར་བ་ཞེས་བྱ་སྟེ། ཚ་བ་རེངས་སོགས་རྩ་ལ་ཞེན་པ་དང་། མཆིན་མཁྲིས་ཁྲག་མཁྲིས་དུག་སྨུག་ལ་སོགས་པའི། ཚ་ཤས་ཆེ་བའི་གདོན་འདུས་སེལ་བའི་མཆོག་དེ་ཁྱད་པར་བད་ཚད་ཅན་ལ་བསྔགས་པར་མཐོང་ཟེར། འོ་དེ་མན་ངག་བསིལ་སྦྱོར་གྱི་ཕན་ཡོན་འདྲ་པོ་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་དེ་ལྟ་བུ་ཅིག་ཡིན་དུས། དེ་ནས་སྡེ་སྲིད་རིན་པོ་ཆེའི་གསུང་ཡིན་ན་རེད། ད་སྔ་རབས་ཀྱི་དེ་ནས་གོང་མའི་བར་གྱི་ཡབ་སྲས་ཀྱི་གསུང་ཡིན་ན་རེད། ད་དེ་ནས་དེ་ཚོ་སྔ་མ་གི་ཉམས་ཡིག་ཕལ་མོ་ཆེ་དེ་ཚོ་ཐམས་ཅད་ལ་ཐོག་མར་མན་ངག་བསིལ་སྦྱོར་བསྟན་པ་གནད་ཟེར། འོ་དེ་འདྲ་ཅིག་གསུངས་ཀྱི་འདུག་དེ་འདྲ་ཡིན་དུས་འདི་དེ་ནས་ཐོག་མར་མན་ངག་བསིལ་སྦྱོར་དེ་ཚད་ལྡན་དེ་ཞལ་ཤེས་བསྟན་པ་གི་སྐབས་སུ་དེ་ནས་ཚ་བ་ཐམས་ཅད་དེ་བད་ཚད་ཐམས་ཅད་དེ་ཕར་བསལ་འགྲོ། འོ་ད་དེ་འདྲའི་དགོས་པ་འདྲ་པོ་ཅིག་མིན་འགྲོ་བསམ་གྱི་འདུག་མ་གཏོགས། ད་གནད་ཆེ་བ་འདྲ་པོ་དེ་ག་འདྲ་ཡིན་ན། ད་འདི་གཞན་དག་ནང་དེ་འདྲའི་གསལ་པོ་འདྲ་པོ་དེ་འདྲ་མི་འདུག་ལ། ད་ཚང་མ་ཐམས་ཅད་ནང་ད་མཇལ་ཡོང་དུས། ཐོག་མ་དེ་མན་ངག་བསིལ་སྦྱོར་དེ་དེ་ནས་ཞག་གསུམ་ཙམ། འོ་དེ་འདྲ་གི་དེ་ནས་བསྟན་པ་གནད་ཟེར། འོ་དེ་འདྲ་གི་གསུངས་ཡིན་འདུག་འོ་ད་མན་ངག་བསིལ་སྦྱོར་གྱི་ཕན་ཡོན་འདྲ་པོ་དེ་ལྟ་བུ་རེད། མན་ངག་བསིལ་བའི་སྦྱོར་བ་ཞེས་བྱ་སྟེ། ཚ་བ་རེངས་སོགས་རྩ་ལ་ཞེན་པ་དང་། མཆིན་མཁྲིས་ཁྲག་མཁྲིས་དུག་སྨུག་ལ་སོགས་པ། ཚ་ཤས་ཆེ་བའི་གདོན་འདུས་སེལ་བའི་མཆོག་ཁྱད་པར་བད་ཚད་ཅན་ལ་བསྔགས་པར་མཐོང་ཟེར། འོ་དེ་ལྟ་བུ་དེ་གསུངས་ཡོད། འོ་དེ་འདྲ་ཡིན་དུས་ད་མན་ངག་བསིལ་སྦྱོར་དེ་ཚད་ལྡན་དེ་ཞལ་ཤེས་བསྟན་བྱས། དེ་གི་བད་ཚད་ཐམས་ཅད་དེ་བསལ། ད་དངོས་གཞི་དེ་དེ་ནས་དེ་གི་སྨན་བཅོས་བྱེད་རན་པ་འདྲ་པོ་ད་དེ་འདྲ་ཅིག་ཡིན་པ་རེད། དེ་རྗེས་ཚ་འགགས་བད་ཀན་ཞེས་བྱ་བ་ཡིན་པས། བད་ཁྲག་ཞེས་བྱ་བ་ཡིན་པས། དེ་རྗེས་ཚ་འགགས་དེ་བད་ཁྲག་ཞེས་བྱ་བ་ཡིན་པས། སྤང་ཆེན་15་དང་25་བྱས། ད་སྤང་ཆེན་15་དེ། དེ་ནས་གཡུ་ཐོག་ཁྱུང་པོ་གི་ཤོག་དྲིལ་ནག་པོ་ཟེར་གྱི་དེ་གི་ལུགས་རེད། གཡུ་ཐོག་ཁྱུང་པོ་ཟེར་གྱི་དེ་གི། ད་ཡིན་གཡུ་ཐོག་ཁྱུང་པོ་དེ་དེ་ག་འདི་ཡིན། ད་ལྟ་ཀྱི་ཁྱུང་པོ་དེ་ལ་སྔ་ཕྱི་གཉིས་བྱུང་བ་རེད། དེ་ནི་གཡུ་ཐོག་ཁྱུང་པོ་དེ་ག་ནས་ཧ་གོ་གི་མི་འདུག་ད་དེ་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གི་ཡབ་ཡིན་ན། ད་རྙིང་མ་ཡོན་ཏན་མགོན་པོ་གི་ཡབ་ཡིན་ན། ད་དེ་འདྲས་ཀྱི་རེད། གཡུ་ཐོག་ཁྱུང་པོས་མཛད་པ་ཡིན་ཏེ། བད་ཀན་གྱི་གཅོད་ཟབ་མོ་མན་ངག་ཆིག་བརྒྱུད་ཟབ་སྐོར་ལས། སྤང་ཆེན་15འི་སྦྱོར་བ་ནི། སྤང་ཆེན་དཀར་པོ་ཨ་ཀར་སྙིང་ཞོ་ཤ། ཙན་དན་ཛཱ་ཏི་སྲོ་ལོ་15་དང་། གུར་གུམ་འབྲས་གསུམ་ལྷེ་ཏྲེ་ཏི་ཏ་དང་། ལི་ཤི་ཤིང་མངར་སྤང་ཆེན་15་འདི། གློ་ནད་མཁྲིས་པ་གབ་དང་མིག་མི་གསལ། བད་ཀན་སྟོད་རྒྱས་མིག་མཆུ་སེར་བར་བྱེད། ཤིན་ཏུ་ཕན་པ་དཀའ་ན་སྐྱོང་བཞིན་མེད། ཁྲམ་ཁྲོང་གདུང་ལ་མཆོང་དུ་སྦང་བས་འཕུར། འདི་ནི་ཁྱུང་པོའི་ཤོག་དྲིལ་ནག་པོའི་ལུགས་ཟེར། འོ་ད་དེ་ལོ་རྒྱུས་ཀྱི་དཀར་ཆག་དེ་ཚོ་ནང་ལ་གོང་མའི་པའི་གསུང་དེ་ཚོ་ན་གཡུ་ཐོག་ཁྱུང་པོ་ལ་ཤོག་དྲིལ་དཀར་པོ་དང་ཤོག་དྲིལ་ནག་པོ་དང་ཤོག་དྲིལ་ཁྲ་བོ་ཟེར་གསུངས། མན་ངག་གི་དེ་འདྲའི་སྐོར་དེ་འདྲ་ཡོད་རེད་ཟེར་དེ་འདྲ་གསུངས་འདུག་ད་དེ་འདི་ནང་ལ་གཡུ་ཐོག་ཁྱུང་པོའི་ཤོག་དྲིལ་ནག་པོའི་ལུགས་ཟེར་དེ་འདྲ་ཅིག་གསུངས་བཞག་མ་གཏོགས། དེ་ནི་ཤོག་དྲིལ་དཀར་པོ་དང་ཤོག་དྲིལ་ཁྲ་བོ་ཟེར་དེ་ནང་དེ་ག་རེ་ཡོད། ད་ང་ཚོ་ཁྱོན་ནས་ཧ་མ་གོ་ནས་ཆགས་ཚར་འདུག་འོ་དེ་ཡིན་དུས་ད་དེ་སྤང་ཆེན་15་དེ་གཡུ་ཐོག་ཁྱུང་པོ་གི་ཤོག་དྲིལ་ནག་པོ་གི་ལུགས། སྤང་ཆེན་15་དང་25་བྱས། ད་སྤང་ཆེན་25་དེ་སུས་མཛད་པ་ཅིག་ཧ་མ་གོ་བྱས། མཁའ་འགྲོ་གཅོད་སྦྱོར་རྒོད་གཡག་ཁྲག་གི་ཕུར་པ། ད་འདི་མཁའ་འགྲོ་གཅོད་སྦྱོར་དེ་ཨོ་རྒྱན་རིན་པོ་ཆེ་གིས་མཛད་པ་རེད། ནས་འདི་མཁའ་འགྲོ་གཅོད་སྦྱོར་ཟེར་ད་སྨན་གཅོད་ཡོད་པ་དེ་མཁའ་འགྲོ་མ་གིས་དེ་ནས་ཨོ་རྒྱན་རིན་པོ་ཆེ་ལ་ཕུལ་ཡོང་བ། ཉམས་ཀྱི་ཚུལ་དུ་ཕུལ་ཡོང་བ་དེ་ནས་དེ་འདྲ་བོ་ཅིག་མ་བརྒྱུད་པ་དེ་འདྲ་ཅིག་རེད་འདུག་མཁའ་འགྲོ་གཅོད་སྦྱོར་བྱས། རྒོད་གཡག་ཁྲག་ཟེར་རྒྱུ་དེ་ད། རྒོད་གཡག་ཟེར་རྒྱུ་དེ་དེ་ནས་གཡག་རྒོད་ཀྱི་ཁྲག་ཟེར་ན་འདྲ། ད་རྒོད་གཡག་ཟེར་རྒྱུ་དེ་དེ་འབྲོང་གི་ཁྲག་དེ་འདྲ་ཅིག་འོ་དེ་འདྲ་ཅིག་ལ་འབྲོང་གི་ཁྲག་དེ་འདྲ་ཅིག་ལ་གོ་དགོས་པ་དེ་འདྲ་རེད། ལེགས་བཤད་གསེར་གྱི་སྙེ་མ་ནི། རྒོད་གཡག་ནི་འབྲོང་ངོ་ཟེར། འོ་དེ་རྒོད་གཡག་ནི་འབྲོང་ངོ་ཟེར། འོ་དེ་འདྲ་ཅིག་གསུངས་འདུག་དེ་ལ་བརྟེན་ནས་ཨ་ནི་རྒོད་གཡག་ཁྲག་ཟེར་དེ་ནི་འབྲོང་གི་ཁྲག་ཡིན་པ། འོ་དེ་ང་རང་ཚོ་ཡིན་གཅིག་མིན་གཉིས་འབྲོང་གི་ཁྲག་ཡིན་པ། དེ་འདྲ་ཅིག་དགོས་འདུག་ད་དེ་དཔེ་ཆ་གཞན་པ་གི་མཆན་བུ་དེ་འདྲའི་ནང་ལ་དེ་ནི་རབ་རྒོད་གཡག་གི་ཁྲག་དེ་ལྟར་མ་བྱུང་ན་དེ་ནི་གཡག་སྤུ་སར་རྨོན་རྒན་མ་བྱས་པ་དེ་འདྲའི་གི་ནི་ཁྲག་གི་ཚབ་རུང་ཟེར། འོ་དེ་ལྟ་བུ་གསུངས་བཞག་པ་དེ་འདྲ་འདུག་དེ་ནས་གཡག་སྤུ་སར་ཟེར་གོང་དུ་གཡག་དར་མ་དེ་འདྲས། གཡག་དར་མ་དེ་འདྲས། དེ་ནས་ཞིང་རྨོ་བ་དང་ཁལ་འགེལ་བ་ལ་སོགས་པ་མ་བྱས་པ། སྤུ་གྲ་མ་ཉམས་པ། འོ་དེ་འདྲས་ཀྱི་དེ་ནས་ཁྲག་དེ་གི་ཚབ་རུང་ཟེར། འོ་དེ་འདྲ་བོ་ཅིག་མཆན་བུ་ཁ་ཤས་ནང་ལ་དེ་ལྟ་བུ་ཅིག་འབྱུང་འདུག་འོ་དེ་ནས་མཁའ་འགྲོ་གཅོད་སྦྱོར་བྱས། མཁའ་འགྲོ་གཅོད་སྦྱོར་རྒོད་གཡག་ཁྲག་གི་ཕུར་པ་རྣམས་ཕན་ཁྱད་བྱས། ད་གྲང་བས་འགགས་པ་ལ། དེ་ནས་བད་རླུང་གྲང་བས་གདུངས་ཏེ་གྲོགས་དང་འགྲོགས་པ་དེ་ལ་གྲང་འགགས་ཞེས་བརྗོད་པ་ཡིན་པས། དེ་ནས་གྲང་འགགས་ལ་ཉང་ལུགས་རྡོ་ཐལ་27་བྱས། ད་རྡོ་ཐལ་27་དེ་དེ་ནས་སྨན་སྦྱོར་དེ་གཤམ་ལ་གསལ་གི་རེད། དེ་ཞུ་མི་དགོས་པ་བྱས། ད་ཉང་ལུགས་ཟེར་ཚུལ་དེ་དེ་ནས་སྔ་འགྱུར་རྙིང་མ་གི་གཏེར་སྟོན་གྱི་རྒྱལ་པོ་ཉང་མགུར་བྱང་གསུམ་ཟེར། དེ་འདྲ་ཅིག་བྱུང་འདུག་ཉང་མགུར་བྱང་གསུམ་ཟེར་གོང་དུ་དེ་ནི་ཉང་ཉི་མ་འོད་ཟེར་ཡང་ཉང་རལ་པ་ཅན་ཟེར་ཡ་དེ་དང་གཅིག་བྱས། མགུ་རུ་ཆོས་ཀྱི་དབང་ཕྱུག་དང་གཉིས་བྱས། བྱང་པ་རིག་འཛིན་རྒོད་ཀྱི་ལྡེམ་འཕྲུ་དང་གསུམ་དེ་ལ་ཉམས་རྒུད་བྱུང་སོང་ཟེར། ད་སྔགས་ཀྱི་རྒྱལ་པོ་དེ་ཉམས་རྒུད་བྱུང་སོང་ཟེར། ད་གསང་སྔགས་རྙིང་མ་གི་དེ་གཏེར་སྟོན་གྱི་རྒྱལ་པོ་ལྟ་བུ་དེ་གསུམ་དེ་རེད། འོ་དེ་ཡིན་དུས་ད་དེ་ཉམས་རྒུད་བྱུང་སོང་གི་ཡ་གྱལ་ཉང་རལ་པ་དེ། དེ་ནི་མཚན་གཞན་དུ་ཉི་མ་འོད་ཟེར་ཟེར་བ་དེ་གི་ལུགས་ཀྱི་བད་ཀན་སྨིན་གྱུར་གྱི་ནད་ཟེར་བ་དེ་ལ་རྡོ་ཐལ་གྱི་སྦྱོར་བ་དེ་ལ། དེ་ནས་རྡོ་ཐལ་27གྱི་སྦྱོར་བ་དེ་ལ་དེ་ཉང་ལུགས་རྡོ་ཐལ་27ཟེར། འོ་ད་དེ་གི་མཛད་པ་རེད། ད་འདི་གི་ཉང་ལུགས་ཟེར་རྒྱུ་དེ། ཉང་ཟེར་རྒྱུ་དེ་སུ་ཡིན་པ་ཅིག་ཤེས་དགོས་པའི་ཆེད་དུ་ད་འདི་ལ་ཉང་ཉི་མ་འོད་ཟེར་གྱི་རྣམ་ཐར་མདོར་བསྡུས་འདྲ་པོ་ཅིག་བཀོད་ཡོད། ད་འདི་གི་ཤེས་དགོས་ངེས་འདྲ་པོ་ཅིག་རེད་འདུག་ལ། ཉང་ཉི་མ་འོད་ཟེར་ནི་བོད་རབ་བྱུང་12པའི་ཤིང་ཕོ་འབྲུག་གི་ལོར་ལྷོ་རོང་གཏམ་ཤོར་གྱི་རྫོང་ས་སེར་དགོན་ཞེས་པ་ཡབ་ཉང་སྟོན་ཆོས་ཀྱི་འཁོར་ལོ་དང་ཡུམ་ཡེ་ཤེས་སྒྲོལ་མ། ཡེ་ཤེས་སྒྲོན་ནམ་པདྨ་བདེ་བ་ཚལ་གཉིས་ཀྱི་སྲས་སུ་སྐུ་འཁྲུངས། ཡབ་དང་ཞིག་པོ་ཉི་མ་སེང་གེ་སོགས་མཁས་པ་མང་པོ་སློབ་དཔོན་དུ་བསྟེན་ནས་ཐ་སྙད་རིག་གནས་དང་བཅས་ལ་མཁས་པར་སྦྱངས། བྲག་སྲིན་མོ་རྦ་རྒྱལ་སོགས་ནས་གཏེར་ཁ་དཔག་ཏུ་མེད་པ་སྤྱན་དྲངས། གསོ་བ་རིག་པའི་སྐོར་ལ་བདུད་རྩི་འོད་ལྡན་གྱི་རྒྱུད་ལེའུ་60པ་དང་གཉན་ནད་སོགས་ཀྱི་བཅོས་ཐབས་སྣ་ཚོགས་གཏེར་ནས་གདན་དྲངས། གདན་དྲངས་པ་ཁག་ཅིག་རིན་ཆེན་གཏེར་མཛོད་དུ་བཞུགས་ཡོད། གདན་ས་ལྷོ་ཁའི་རྨེའུ་ལྕོག་གི་དགོན་པ་ཡིན། བོད་རབ་བྱུང་གསུམ་པའི་ཆུ་ཕོ་བྱི་བའི་ལོར་དགུང་ལོ་69འི་སྟེང་ངོ་མཚར་བའི་ལྟས་དུ་མ་དང་བཅས་སྐུ་ཡི་བཀོད་པ་བསྡུས། འོ་ད་དེ་རྣམ་ཐར་མདོར་བསྡུས་འདྲ་པོ་ཅིག་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཉང་ལུགས་རྡོ་ཐལ་27ཟེར། འོ་ད་ཉང་དེ་སུ་ཡིན་པ་ཅིག་ངོས་འཛིན་དེ་ཡེ་ཤེས་ནི་ད་ཡག་པོ་འདུག་ལྷག་པར་དུ་ལོ་ཆུང་ཆུང་དེ་ཚོ་གིས་དེ་རྣམ་ཐར་དེ་ཚོ་བལྟས་ཚེ་ཤེས་དགོས་པ་རེད་ད། འོ་དེ་ད་འདི་ཚོ་གི་རིགས་དེ་དེ་བལྟས་ཚེ་དོ་སྣང་བྱས་ན་དེ་ལོ་རྒྱུས་ཟེར་གྱི་དེ་དཔེ་ཆ་མང་ཙམ་བལྟས་ན་དེ་འདི་མི་ཤེས་པ་ཆེ་ཡོད་མ་རེད། འོ་འདི་ཚོ་ཐམས་ཅད་ད་ཉང་ལུགས་ཟེར་གོ་འདུག་འོ་ད་ཉང་ཟེར་རྒྱུ་དེ་སུ་ཡིན་མིན། འོ་དེ་ནི་ལྷོ་ཁ་གི་ཉང་ཉི་མ་འོད་ཟེར་བ་ཉང་རལ་པ་ཅན་ཟེར་རྒྱུ་དེ་ཡིན་པ་བྱས། དེ་ས་ཆ་ག་ལ་འཁྲུངས། འོ་དེ་ནས་དུས་ཚོད་ཅི་ཙམ་བཞུགས། སློབ་དཔོན་ཅི་ལྟར་བསྟེན། མཛད་པ་འཕྲིན་ལས་གཙོ་ཆེ་བ་ཅི་ལྟར་སོང་། དེ་ཚོ་མདོར་བསྡུས་ཀྱིས་དེ་ནི་ཤེས་དགོས་པ་ཅིག་རེད། དེ་མ་ཤེས་ན་དེ་ང་རང་ཚོ་ཡང་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་གསུངས་ཟིན་དུས་དེའང་དེ་ནི་ཡོངས་སུ་རྫོགས་པ་ཅིག་མི་ཤེས་པ་རེད། དེ་འདྲ་ཡིན་དུས་འདི་ཚོ་ཅིག་ཤེས་ན་དེ་ནི་ཡག་པོ་ཡོད་རེད། དེ་ང་རང་ཚོ་དེ་གསོ་བ་རིག་པ་གི་བསྟན་འཛིན་གྱི་སྐྱེས་བུ་དེ་ཚོ་ཐམས་ཅད་དེ་དེ་ནི་ཡིན་གཅིག་མིན་གཅིག་འཁྲུངས་ས་ག་ལ་འཁྲུངས་འདུག་མཛད་པ་འཕྲིན་ལས་གཙོ་ཆེ་བ་ག་རེ་གསུངས་འདུག་སློབ་དཔོན་སུ་བསྟེན་འདུག་སློབ་མ་ཅི་ལྟར་གསུངས་འདུག་འོ་གསུང་རྩོམ་གཙོ་ཆེ་བ་གང་དང་གང་མཛད་འདུག་འོ་དེ་ནི་དགོངས་པ་རྫོགས་དུས་དགུང་ལོ་ཅི་ཙམ་གྱི་རྫོགས་འདུག་འོ་དེ་ཚོ་ཐམས་ཅད་ཀྱིས་མ་ཤེས་ཐབས་མེད་རེད། འདི་ཚོ་ཤེས་ན་ཨ་ནི་ང་རང་ཚོ་གསོ་བ་རིག་པ་གི་དེ་ནི་བསྟན་འཛིན་དང་གི་མཛད་རྗེས་འདྲ་བོ་དང་བཀའ་དྲིན་དེ་ཚོ་ཤེས་ཡོང་རེད། བཀའ་དྲིན་དེ་ཚོ་ཅིག་ཤེས་ན་ངེས་ཤེས་འདྲ་བོ་སྐྱེ་ཡོང་རེད། དེ་ཡིན་དུས་ལུང་གི་པོ་ཏི་གསེར་རི་ནང་ལ་ལར་སྲིད་པའི་མི་རང་གི་སྲིད་ཇུས་མ་ཤེས་ན། དེ་ནི་ནགས་ཀྱི་སྤྲེའུ་དང་འདྲ་ཟེར། མི་རང་གི་དེ་ནི་སྲིད་ཇུས་མ་ཤེས་ན་མུན་ཕྲུག་ཡ་བོ་དང་འདྲ་ཟེར་ཡ་འདྲ་བོ་དེ་འདྲའི་གསུངས་ཡོད་བ། དེ་ཚོ་གསུངས་པའི་རྒྱུ་མཚན་ཡང་དེ་ལ་བརྟེན་ནས་གསུངས་པ་ཡིན། དེ་ཚོ་དེ་ཡིན་གཅིག་མིན་གཅིག་གི་དེ་ནི་འདི་ཚོ་གི་རིགས་དེར་དོ་སྣང་ཏོག་ཙམ་བྱས། དེ་ཚོ་གི་ཤེས་ན་དེ་ནི་ཡག་པོ་ཡོད་རེད་དེ། སོ་སོའི་གི་གསོ་བ་རིག་པ་དེ་ད་ང་རང་ཚོ་བོད་ཀྱི་གསོ་བ་རིག་པ་གི་ལས་ཀ་ལས་མཁན་དེ་རེད། ང་རང་ཚོ་བོད་ཀྱི་གསོ་བ་རིག་པ་གི་ལས་ཀ་ལས་མཁན་ཡིན་དུས་བོད་ཀྱི་གསོ་རིག་དང་འབྲེལ་བའི་ལོ་རྒྱུས་དེ་ཚོ་ཐམས་ཅད་དེ་ཡིན་གཅིག་མིན་གཅིག་དེ་ནི་ཤེས་ཤིང་ཁོང་དུ་ཆུད་པ་དུ་བྱས་ན་དེ་ནི་མ་འོངས་པ་ལ་མི་ལ་བཤད་དགོས་ན་འདྲ། རང་གི་ཉམས་སུ་ལེན་དགོས་ན་འདྲ། འོ་དེ་ནི་འཇུག་པ་བདེ་བ་སྟབས་བདེ་བ། འོ་དེ་ནི་དེ་ལྟ་བུ་ཅིག་ཡོད་པ་རེད། གྲངས་ཀ་ལ་ཉང་ལུགས་རྡོ་ཐལ་27ཟེར། ད་རྡོ་ཐལ་27དེ་དེ་ནས་རྡོ་ཐལ་ད་ལྟ་དེ་དེ་གི་གསུངས་འདུག་ག་ཞང་མི་ནག་པ་གི་རྡོ་ཐལ་བྱས་ནས་འབྲི་བ་ཤེས་ཟེར། འོ་ད་རྡོ་ཐལ་གི་འབྲི་བ་ཤེས་པ་རེད། ད་དེ་རྡོ་ཐལ་འབྲི་བ་ཤེས་ནས་ད་འདི་ནང་ག་རེ་བྱས་པ་རེད། དེ་ནས་བད་ཀན་གྱི་བད་འདབ་དེ་དེ་ནས་མེ་པ་གི་དེ་ལམ་ལ་དེ་དཔེར་ན་མདུང་མོའི་ལམ་ལ་འོ་ལྕགས་འདྲ་ཟེར་གསུངས་ཡོད་བ། འོ་དེ་འདྲ་ཅིག་བྱེད་དགོས་དུས་ད་དེ་བད་འདབ་དེ་ཆགས་བསྡད་པ་དེ་ཚོ་ཐམས་ཅད་དེ་ཨ་ནི་བད་འདབ་དེ་ཆགས་བད་འདབ་དེ་ཆགས་རུ་ཆགས་རུ་འགྲོ། ད་དེ་འགྲོ་ནས་ཨ་ནི་མིད་པ་གི་མིད་པ་དང་བྲལ་བ་དེ་སྦུ་གུ་དེ་ཚོ་ཆུང་རུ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 ་འགྲོ། ད་དེ་འདྲ་ཅིག་རེད་འགྲོ། ད་འདི་ཚོ་ཐམས་ཅད་དེ་ད་མ་ཤེས་དགོས་པ་ཡིན། དེ་མ་ཤེས་དགོས། ད་ཤེས་བྱེད་ཀྱི་སྨན་དེ་དེ་ནི་རྡོ་ཐལ་27རྡོ་ཐལ་གྱི་རིགས་ཀྱི་དེ་ད་འདི་ལ་ཉང་ཉི་མ་འོད་ཟེར་དེ་ལ་ད་རྡོ་ཐལ་གྱི་རིགས་དེ་ནི་ཁ་ཤས་ཀྱི་འདུག། གོ་རིམ་13ཟེར་ཡང་འདྲ། གོ་རིམ་18ཟེར་ཡང་འདྲ། རྡོ་ཐལ་27ཟེར་ཡང་འདྲ། རྡོ་ཐལ་30ཟེར་ཡང་འདྲ། འོ་དེ་ནས་རྡོ་ཐལ་25ཟེར་ཡང་འདྲ་བོ་དེ་འདྲའི། དེ་ནས་དེ་ཚོ་ཐམས་ཅད་བལ་ཕྲག་25ཟེར་གྱི་དེ་ཚོ་ཚང་མ་ཐམས་ཅད་དེ་མན་རྒྱུད་ཀྱི་གནས་དེ་ཚང་མ་ཐམས་ཅད་དེ་ཁོ་རང་གཏེར་ཁ་དེ་བབས་ས་དེ་ཉང་ཉི་མ་འོད་ཟེར་དེ་ལ་བབས་འདུག་འོ་ད་དེ་ཚོ་ཚང་མ་ཐམས་ཅད་དེ་རྡོ་ཐལ་27། རྡོ་ཐལ་30། རྡོ་ཐལ་25། འོ་དེ་ནས་གོ་རིམ་13། གོ་རིམ་17། འོ་དེ་ནས་བལ་ཕྲག་25། འོ་དེ་ཚོ་ཐམས་ཅད་ཚང་མ་ཐམས་ཅད་དེ་ཉང་ཉི་མ་འོད་ཟེར་གྱི་གཏེར་གཞུང་རེད། འོ་དེ་འདྲ་ཡིན་དུས་ད་དེ་རྡོ་ཐལ་དེ་གཏོང་དགོས་པའི་རྒྱུ་མཚན་ཅི་རེད། རྡོ་ཐལ་བྱས་ནས་འབྲི་བར་ཤེས་ཟེར་ཞང་མི་ནག་པ་གིས་གསུངས་འདུག་བ། འོ་ད་དེ་འདྲ་ཡིན་དུས་ད་འདིའི་ནང་ལ་དེ་ནས་བེར་ནག་དེ་དེ་ནས་ཕར་མུ་ཀ་ལ་བཞེངས་བསྡད་པ་དང་མུ་ཀ་ལས་ཕར་དེ་ནས་རྡོ་ཐལ་དེ་ག་རེ་བེར་ནག་དེ་ཡར་དེ་ནས་བཞེངས་བསྡད་པ་བྱོས་པ་དེ་ཚོ་ཐམས་ཅད་དེ་ད་མར་བཤིག་ནས་དེ་བུ་ག་དེ་རྒྱ་ཆེར་གཏོང་དགོས་པ་ཡིན་པ་རེད། ད་དེ་རྒྱ་ཆེར་གཏོང་དགོས་ན་ད་རྡོ་ཐལ་27དང་། རྡོ་ཐལ་25དང་། རྡོ་ཐལ་དེ་གི་རིགས་དེ་ཚོ་གི་ད་རྡོ་ཐལ་30དེ་ཚོ་གི་རིགས་ཐམས་ཅད་བསྟེན་དགོས་པ་རེད་མ་གཏོགས་དེ་གཞན་དག་གི་ད་ཕན་མི་ཐོགས་པ་དེ་ལྟ་བུ་ཅིག་རེད། འོ་དེ་འདྲ་ཡིན་དུས་རྡོ་ཐལ་བྱས་ནས་འབྲི་བར་ཤེས་ཞེས་པ་འོ་དེ་ལྟ་བུ་ཅིག་རྡོ་ཐལ་27བྱས། སྙིང་ག་ལ་བལ་ཕྲག་25ཚད་ལྡན་ཟེར། ད་བལ་ཕྲག་25དེ་དེ་ནས་ཡང་ད་ལྟ་གོང་དུ་ཞུས་པ་ལྟ་བུ་འོ་དེ་གིས་མཛད་པ་རེད། ཨོ། ད་ལྟ་དེ། ཉང་ཉི་མ་འོད་ཟེར་གྱིས་མཛད་པ་རེད། ད་བལ་ཕྲག་25དེ་ཡང་། ད་བལ་ཕྲག་ཟེར་རྒྱུ་དེ་ག་འདྲ་ཅིག་ལ་ངོས་འཛིན་གྱི་རེད་ཟེར་ན། ཤིང་བལ་རྡོག་ནག་པོ་གི་ཐོང་ཅོ་མོན་ལྕགས་ར་ཡང་ཟེར་བའི་མིང་གི་རྣམ་གྲངས་དེ་ཡིན་པ་རེད། དེ་ཡིན་པའི་རྒྱུ་མཚན་དེ། དེ་ནི་མཚོ་སྨན་མཁན་ཆེན་ཀ་བ་ཤཱཀྱ་དབང་ཕྱུག་གིས་ཕྱི་མ་རྒྱུད་ཀྱི་འགྲེལ་པ་དོན་གསལ་སྒྲོན་མེའི་ནང་ལ་མོན་ལྕགས་ར་ནི། ཤིང་བལ་ནག་གི་ཐོང་ཅོ་དང་འབྲས་བུ་ལ་ཟེར་ཏེ། གཡུ་ཐོག་པའི་སྨན་ངོས་འཛིན་པའི་བསྟན་བཅོས་སུ། མོན་ལྕགས་ར་ཁྲག་སྐམ། མོན་ལྕགས་ར་ཁྲག་མོན་ལྕགས་ར་ཁྲག་སྐམ་འདྲ་ཞེས་པའི་ཐོང་ཅོ་དང་། ད་བྱུང་ན་ཐོང་ཅོ། མ་བྱུང་ན་ཤིང་བལ་རྡོག་གི་འབྲས་བུ་སྟེ། རྗེ་རང་བྱུང་པས་བལ་ནག་འབྲས་བུ་མོན་ལྕགས་ར་འཁྲུ་བ་གཅོད་པའི་མཆོག་ཡིན་ནོ་ཞེས་གསུངས་པས། མཆོག་ཐོང་ཅོ་དང་དམན་པ་འབྲས་བུ་ལ་ངོས་འཛིན་པ་ཡིན་ནོ་ཟེར། འོ་དེ་འདྲས་གསུངས་འདུག་མཚོ་སྨན་མཁན་ཆེན་གྱིས། ཤན་པ་ཚེ་དབང་གིས་དེ་ནས་བདེ་བའི་འདོད་འཇོ་ལས་མོན་ལྕགས་ར་ནི་བལ་ནག་ཁྲག་གོ། མ་བྱུང་ན་འབྲས་བུའི་ཚབ་རུང་ངོ་ཟེར། འོ་ད་འདི་གཉིས་ཀ་དེ་དགོངས་པ་གཅིག་དང་མཐུན། ཞལ་གཅིག་དང་མཐུན་པ་དེ་ལྟ་བུ་ཅིག་རེད། ད་བྱུང་ན་བལ་ནག་གི་ཐོང་ཅོ་དང་། མ་བྱུང་ན་དེ་ནི་བལ་ནག་གི་འབྲས་བུ་དེ་གི་འགྲེལ་པ་འདྲ་བོ་ཅིག་གསུངས། ད་བྱུང་ན་བལ་ཁྲག་ཟེར་གོང་དུ་དེ་ནི་བལ་ནག་གི་ཐོང་ཅོ་དེ་ད་མཆོག་ཏུ་གྱུར་པ་དེ་ལྟ་བུ་ཅིག་ཡིན་པ་རེད། ད་དེ་གི་གཙོ་བོ་བྱས་པ་དེ་བལ་ཕྲག་25དེའང་དེ་ནི་ད་ལྟ་གོང་དུ་ཞུས་པ་ལྟ་བུ་དེ་ནི་སྔ་འགྱུར་རྙིང་མའི་གཏེར་སྟོན་ཉང་ཉི་མ་འོད་ཟེར་གྱིས་དེ་ནས་དེ་མཛད་པ་ཡིན་པ་རེད། སྙིང་ག་ལ་བལ་ཕྲག་25ཚད་ལྡན་བཅས། འབྲོང་ཕྲག་དྲུག་པའམ་བརྒྱད་པ། གོ་ཡུག་17། བལ་ཕྲག་ཤས་ཆེ་ན་བྱུ་རུ་25། རྒ་ལོ་ལ་བྱུ་རུ་བོང་གཅིག་སྤང་རྒྱན་དཀར་པོ་མཁོ་མིན་གཅིག་དང་ཆ་མཉམ་བསྣན་པ་ཟབ་ཅིང་ཟེར། སྤང་རྒྱན་དཀར་པོ་མཁོ་མིན་གཅིག་དང་ཆ་མཉམ་བསྣན་པ་ཟབ་ཅིང་བཅས། གུར་གུམ་13དང་བདུད་རྩི་30བསྲེས་པའང་དེ་ཉིད་བཏགས་གྲོལ་གཏོང་བཅས། ད་འདི་རྒ་ལོ་ལ་བྱུ་རུ་བོང་གཅིག་བཅས། སྤང་རྒྱན་དཀར་པོ་མཁོ་མིན་གཅིག་དང་ཆ་མཉམ་བསྣན་པ་ཟབ་ཅིང་བཅས། ད་བསྣན་ས་དེ་སུ་ལ་བསྣན། འོ་དེ་ནས་རྒ་ལོ་ལ་བསྣན། རྒ་ལོ་པ་ཡི་སྨན་མར་མཁོ་མིན་གཅིག་དང་ཆ་མཉམ་བསྣན་པ་ཟབ་ཅིང་། གུར་གུམ་13དང་བདུད་རྩི་30བསྲེས་པའམ་བཅས། རྒྱུད་ཀྱི་གུར་གུམ་13དང་དེ་ནས་བདུད་རྩི་30བཅོས་མ་གཉིས་བསྲེས་པའམ་དེ་ཉིད་བཏགས་གྲོལ་གཏོང་གསུངས་བྱུང་། ད་བཏགས་གྲོལ་ཟེར་དེ་རྒྱབ་བསྣོར་བའི་དོན་ཡིན་པ་རེད། ད་དཔེར་ན་སྔ་དྲོ་འདྲ་པོ་ཞིག་གུར་གུམ་13གཏོང་ན་ཕྱི་དྲོ་འདྲ་པོ་དེ་བདུད་རྩི་30དེ་གཏོང་། ད་དེ་གཉིས་བསྲེས་ན་འགྲིག་གི་རེད་གསུངས། ད་དེ་གཉིས་བསྲེས་ན་ནི་དུས་ཀྱིས་འཇོམས་པའི་སྤྱོད་ཚུལ་ཟེར་ཡོང་བ་རེད། ཡང་ན་རྟག་པར་བཀྲེས་སམ་དུས་ཀྱིས་འཇོམས་ཟེར་གསུངས་ཡོད་པ། འོ་དེ་ལྟ་བུ་ཅིག་ད་བཏགས་གྲོལ་ཟེར་རྒྱབ་བསྣོར་བའི་དོན་ཅིག་ད་མ་བབས་ན། མ་བབས་ན་ལྷེམ་དང་ཕོ་བ་འདྲེས་ནས་ཕོ་ཏོག་བཅོས་བྱ་བྱས། ད་གྲེ་ཏོག་དེ་མ་བབས་ན་ནི་ལྷེམ་དང་ཕོ་བ་འདྲེས་ན། དེ་ནས་ཕོ་ཏོག་གི་བཅོས་བྱ་བྱས། མ་བབས་ནས་ལྷེམ་དང་། མ་བབས་ནས་ལྷེམ་དང་བྱས། ལྷེམ་ནད་འོག་ནས་ཚོད་སྒོང་ལྷེམ་གྱིས་སྲུང་ཟེར་གསུངས་ཡོད་པ་དེ་གི་ལྷེམ་གྱི་ནད་དང་། དེ་ནས་ཕོ་བ་འདྲིལ་ན་ནི་དེ་ནི་ཕོ་ཏོག་གི་བཅོས་དེ་བྱ་དགོས་རེད་ཟེར། འདྲིལ་བ་ཟེར་རྒྱུ་དེ་ད་རྡོག་རྡོག་འདྲ་པོ་ཆགས་ཡོང་བ་རེད། འདྲིལ་ན་ནི་ད་ཕོ་ཏོག་གི་བཅོས་བྱ་བྱས། ཡར་བབས་ནས་ལྕེ་ལ་འབྲུམ་པ་བྱུང་ན་གྲི་ལྕགས་ཀྱི་ཏི་པས་བསད་ཟེར། ད་གྲི་ལྕག་ཟེར་རྒྱུ་དེ། དེ་ནས་སྔར་མི་གསོད་བྱེད་ཀྱི་ལས་ཀ་བྱས་མྱོང་བའི་གྲི་ཞེས་པའི་ལྕག་ལས་བརྡུངས་པའི་རྟིང་པ་དེ་འདྲ་གཅིག་ལ་གྲི་ལྕག་ཞེས་བརྗོད་པ་ཡིན་པ་རེད། འོ་ད་གྲི་ལྕག་གི་རྟིང་པས་བསད་ཟེར། ད་འདི་ཐོག་དེ་ལ་གྲི་ལྕག་ཟེར་རྒྱུ་དེ་མི་བསད་པའི་གྲི་ལྕག་དེ་འདྲ་གཅིག་ལ་ད་དེ་ནང་ལ་ནུས་པ་འདྲ་པོ་ག་འདྲ་ཡོད། འོ་དེ་ད་ང་ཚོ་དེ་ནས་སྔ་རབས་མཁས་པའི་གསུང་ལ་ལྟོས་ནས་དེ་ནས་གྲི་ལྕག་གི་ད་དེ་གཉེན་དང་། འོ་གྲི་ལྕག་གི་རྟིང་པ་གི་གཉེན་དང་། དེ་ནས་མགོ་འགག་གི་ནད་དང་དེ་འདྲའི་ཕན་པ་ཡིན་ཟེར་དེ་འདྲའི་གསུངས་འདུག་མ་གཏོགས། ད་དེ་ནང་ལ་དེ་མི་བསད་པའི་གྲི་དེ་གི་དེ་ལྕག་ལ་ག་རེ་འདྲ་པོ་ཅིག་ནུས་པ་དེ་འདྲ་ཅིག་ཡོད་པ་གི་རྒྱུ་མཚན་འདྲ་པོ་ཅིག་ད་ང་ཚོས་དེ་ནས་སྔོན་མ་གི་མཁས་པའི་གསུང་ལ་བརྟེན་ནས་ད་ཅིག་ཧ་གོ་བ་འདྲ་པོ་ཅིག་རེད་མ་གཏོགས། དེ་ནང་ལ་ཐུན་མོང་མ་ཡིན་པ་ཅིག་ག་རེ་ཡོད་མེད་ད་དེ་ང་ཚོས་ཤེས་ཐུབ་མེད་པ་ཅིག་རེད། གྲི་ལྕག་གི་རྟིང་པས་བསད་ཟེར། ད་གྲི་ལྕག་གི་རྟིང་པས་བསད་བྱས། ལྕེ་རྗེས་བྱས། ད་ལྕེ་རྗེས་དེ་སྐྲངས་པ་གི་རྟགས་བྱས། ལྕེ་སྐྲངས་པ་དང་སྐད་འགག་པ་སོགས་བྱུང་ན་ད་ལྕེ་རྩ་གཏར་ཟེར། ད་རྒྱུད་ནང་ལ་ལྕེ་རྩ་སྙུང་སྐམ་དར་དྲེག་བར་དུ་ལྟེམ་ཟེར་གསུངས་ཡོད་བ། འོ་ལྕེ་རྩ་དེ་སྙུང་བ་དེ་འདྲ་ཅིག་དེ་ནས་འཇམ་པོ་བཟོས་ནས་ཁ་བཤགས། འོ་ད་དེ་གཉིས་དག་ལ་ལྕེ་དེ་དེ་ནས་ནང་ལ་ཕར་ལྟེམ། དེ་སྙུང་བ་དེ་ལ་དར་དེ་འདྲ་དྲིལ། ལྕེ་དེ་ལ་རྨ་མི་འབྱུང་བ་བྱས། དར་ཀྲབ་ཀྲབ་དེ་འདྲ་དྲིལ། ཨ་ནི་དེ་ལྕེ་དེ་སྙུང་མ་གི་ནང་ལ་བཅུག་ནས་ཨ་ནི་ནད་གཡོག་ཅིག་གིས་རྒྱབ་ནས་ཡར་དྲིལ་ནས་ལྕེ་དེ་ཡར་དྲིལ་ནས་ཨ་ནི་དེ་སྨན་པ་གིས་དེ་ནས་ལྕེ་དེ་ལྟ་སྐབས་བྱེད་དགོས་ཡོད་པ་དེ། ལྕེ་ཡི་འོག་ལ་རྭ་རྩ་དང་ལུག་རྩ་ཟེར། གཡས་པ་རྭ་རྩ་དང་གཡོན་པ་ལུག་རྩ་ཟེར། ད་འདི་ད་ལྟ་དེ། དེ་མི་འདུག་མི་འདུག། འོ་དེ་འདྲ་ཡིན་དུས་འོ་ད་གཡས་པ་དེ་ལ། ལྕེ་རྩ་སྙུང་སྐམ་དར་དྲེག་གི་བར་དུ་བཙིར་ནས་གྱེན་དུ་འདྲིལ་བའི་ཚེ་ལྕེ་འོག་ཟུར་གཡས་གཡོན་དུ་རྩ་སྦོམ་པ་རེ་འབྱུང་བས་གཡས་པ་ལ་རྭ་རྩ་དང་གཡོན་པ་ལ་ལུག་རྩ་ཞེས་ཟེར་ཏེ་མཆིན་པ་དང་འབྲེལ་བའི་གཏམ་ཡིན། དེ་ཡིན་པའི་ཤེས་བྱེད་དེ་གཡུ་ཐོག་ཤོག་དྲིལ་ལས། ལྕེ་སྐམ་སྣ་སྐམ་མི་བདེ་སྐོམ་དད་ཆེ། ལྕེ་ཡི་རྩ་ནག་གཡས་གཡོན་གཉིས་ལ་གཏར་ཟེར། ལྕེ་སྐམ། སྨ་དཀར། མི་བདེ། ལྕེ་མི་བདེ་བ་བྱེད། སྐོམ་དད་ཆེ། ལྕེ་ཡི་རྩ་ནག་གཡས་གཡོན་གཉིས་ལ་གཏར་ཟེར་དེ་འདྲ་ཅིག་གསུངས་འདུག། སྲོག་ཆེན་ཡན་ལག་བཞི་འགྲེལ་ལས། ལྕེ་ཡི་འོག་ན་གནས་པའི་རྩ་ནི་ར་མ་ལུག་ཅེས་བྱ་སྟེ་མཆིན་པའི་རྩའོ་ཟེར། འོ་དེ་འདྲ་གསུངས་འདུག། ལག་ལེན་གསལ་བྱེད་ལས། ལྕེ་རྩ་ནི་ལྕེ་འོག་གི་རྩ་སྟེ་ར་དང་ལུག་གཉིས་མ་ནོར་བར་བྱ་ཞིང་ཁྲག་མ་སྐྱོར་དོགས་ཡོད་པས་སྒོང་ཞག་རྨ་ཁ་ཆུང་བར་བྱའོ་ཟེར་དེ་འདྲ་གསུངས་འདུག། རྙོག་མ་འཕྲང་ཆེན་ལས། ལྕེ་རྩ་རྩ་མདུད་གཡོ་བའི་གོང་བོང་དུ། ཤིང་འབྲས་བཙིར་ཏེ་གློ་བུག་ཐབས་ཀྱིས་འབྲད། ཁ་སྐམ་ལྕེ་དེའི་སྣ་སྐམ་སྐོམ་དད་དང་། ལྕེ་གི་ཕུག་དང་དྲོད་དང་སྐྲངས་འབྱིན་དང་། འཇུ་དཀའ་སྐྱུག་པ་གྲང་འཇམ་སྙིང་ཚད་སེལ་ཟེར། འོ་དེ་འདྲ་ཅིག་གསུངས་འདུག། འོ་དེ་འདྲ་ཡིན་དུས་ད་འདི་ལྕེ་རྩ་དེ་ལ་གཡས་པ་རྭ་རྩ་དང་གཡོན་པ་ལུག་རྩ་ཟེར། འོ་དེ་ལྟ་བུ་ཅིག་དེ་ལྟ་དགོས་འདུག། ད་འདི་ལྟ་དུས་དུས་མ་དགེ་བཤེས་ཀྱིས་གསུངས་པ་འདྲ་བོ་དེ་ཤིང་འབྲས་གཅིག་གི་ཤིང་གི་གྲི་འདྲ་བོ་དེ་དེ་འདྲ་ཅིག་བཟོས་ནས་དེ་དེ་གི་ཐད་དེ་ལ་དེ་ནས་རྩ་དེ་མར་ལྟ་དགོས་པ་འདྲ་བོ་དེ་འདྲ་གསུངས་འདུག། དེ་ཁམས་ལ་དང་སྨན་པ་དེ་ཚོ་ལྟ་དུས་དེ་འདྲ་བྱེད་ཀྱི་རེད། ཤིང་གི་གྲི་དེ་འདྲ་དེ་ཤིང་གི་གྲི་ཟེར་ན་ད་འདི་འདྲ་ཅིག་ཁབ་རག་འདྲ་བོ་དེ་ཏོག་ཙམ་བཟོ་དེ་གི་དེ་ལྕེ་རྩ་ལ་ཕ་གི་ཕར་བསྟན། ཨ་ནི་དེ་དེའི་ཐད་དེ་ལ་ཤིང་གི་གྲི་དེ་ལ་ཕར་བསྟན་པ་འདྲ་བོ་བྱས་ནས་ཨ་ནི་རྩ་དེ་ཕར་བཤགས། འོ་དེ་འདྲ་བྱེད་ཀྱི་རེད། ད་འདི་ལྕེ་རྩ་ལྟ་དུས་ཁྲག་དེ་སྐྱེ་དཀའ་ལས་ཁག་ཙམ་འདྲ་པོ་ཅིག་འབྱུང་འདུག། ཁོ་ཅི་རེད་ཟེར་ན། དེ་ནས་དེ་ཁོ་ཁྲག་སྐྱེ་དུས་ཕུང་པོ་འདྲ་པོ་བྱེད་ཡ་མེད། ཁོ་སྐྱེ་ལོག་དེ་ནས་དེ་ཡིན་དུས། འདི་ཡང་ཕར་བཞག་ན་ཁྲག་སྐྱེ་ས་འདྲ་བ་ཅིག་བཞག་ན་བལྟས་ཚེ་དེ་དེ་ནས་ཁྲག་གི་དེ་མཆིལ་མ་དེ་མཉམ་དུ་ཡར་འགྲོ་དུས་དེ་གི་དེ་ཁྲག་སྐྱེ་བལྟས་ཚེ་དཀའ་ལས་ཁག་ཚེ་དེ་ཡོང་འདུག་དེ་ད་ཁྲག་སྐྱེ་མི་ཐུབ་པ་དེ་འདྲ་བྱུང་སོང་ན་དེ་ནས་རུས་པ་དེ་འདྲ་རུས་པ་རྙིང་པ་དེ་འདྲ་དེ་ནས། སྣུམ་རྩི་འདྲ་པོ་དེ་འདྲའི་ཟད་སོང་བ་དེ་འདྲའི་རུས་པ་རྙིང་པ་ས་འོག་ལ་ཡོད་བསྡད་པ་སེམས་ཅན་གྱི་རུས་པ་རྙིང་པ་དེ་འདྲའི་ས་འོག་ལ་ལུས་སོང་བ་དེ་འདྲའི་གི་མེ་ལ་ཕར་བལྟས་ཚེ་ཅིག་བསྲེགས། མེ་ལ་ཅིག་བསྲེགས་ནས་ཨ་ནི་ལྕེ་སྟེང་དེ་ལ་ཕར་ལྕེ་གི་རྨ་ཁ་དེ་ལ་བཙག་བུ་བསྡད་པའི་ཤུལ་དེ་ལ་དེ་རུས་པ་ཚ་པོ་གི་མར་མེ་གི་འོད་དང་འདྲ་པོ་དེ་འདྲ་ཅིག་ལ་མེ་བསྲེགས་བཏང་ནས་ཨ་ནི་དེ་རྨ་ཁ་ལ་ཕར་གཏུགས་བཞག་དུས་ལམ་སང་དེ། ཆུ་འགྲོ་བ་འདྲ་པོ་ཅིག་འདུག་མ་གཏོགས་གཞན་དེ་ནས་ཁོ་ལ་དེ་རྨ་རས་འདྲ་པོ་བཞག་ཡ་འདྲ་པོ་དེ་འདྲ་མེད་དུས་འདི་དཀའ་ལས་ཁག་ཚིག་ཅིག་རེད་མ་གཏོགས་གཞན་ད་འདི་ལྟ་མི་ཐུབ་པ་དེ་འདྲ་ཡོད་མ་རེད་ལ། ད་འདི་དེ་མ་བཤགས་ནས་ད་བཙག་བུ་དེ་གི་ཕར་བསྡད་ཡ་འདྲ་པོ་དེ་འདྲ་ཞེ་དྲག་བྱས་ཡོད་མ་རེད། ཁོ་བཙག་བུ་གི་རྩེ་དེ་ཡག་པོ་ཅིག་ཟིན་རྩེ་རྣོ་པོ་དེ་འདྲ་ཅིག་ཟིན་ནས་ཁོ་དེ་ཤར་ཤར་ཟིན་མ་བཤགས་ནས་དེ་བྱེད་ཡ་རེད་མ་གཏོགས་ད་ཕར་བསྡད་ཡ་འདྲ་པོ་བྱས་ན་ཡང་གཟབ་གཟབ་མ་བྱས་ན། ཁོ་སྐྱེ་ཟེར་གི་དེ་ཟེར་གི་བྲོ་བ་མྱོང་བྱེད་ཀྱི་རེད་བ། འོ་དེ་ཡིན་དུས་དེ་ནས་ཡང་སྐྱེ་དེ་གི་རྩ་དཀར་དེ་ཚོ་ལ་གནོད་འདྲ་པོ་སྐྱེས་སོང་ན་ཡང་དེ་ནས་ཟས་ཀྱི་བྲོ་བ་མི་ཚོར་འདྲ་པོ་མི་ཚོར་བ་འདྲ་པོ་དེ་འདྲའི་འབྱུང་ཆོག་གི་ཉེན་ཁ་ཡོད་ཟེར། དེ་ནས་ཁྲོ་བོ་བསོད་ནམས་བཀྲ་ཤིས་ཀྱི་དེ་ཚོ་ནང་ལ་དེ་ལྟ་བུ་ཅིག་གསུངས་འདུག་བྱས་ཙང་དེ་གཡས་པ་དེ་ལ་ར་རྩ་ཟེར། འོ་ཕ་གི་དེ་གཡས་ཀྱི་ཕྱོགས་ཀྱི་དེ་ལ་ར་རྩ་ཟེར། གཡོན་གྱི་ཕྱོགས་ཀྱི་དེ་ལ་ལུག་རྩ་ཟེར། འོ་ད་ཕ་གི་གཉིས་དེ་རེད། ལྕེ་རྩ་དར་བྱས། ཟས་རྩ་ཡན་བྱས། ད་ཟས་རྩ་ཡན་ཟེར་རྒྱུ་དེ་མཛོད་དུ་ཡུན་རིང་མྱང་བའི་རྩམ་པ་གཉིས་པ་དེ་ལ་ད་རྩ་ཡན་ཟེར། དེ་ནས་ད་འདི་ཆེ་སྲུང་ཟན་ཟེར་གྱི་དེ་དང་གཅིག་པ་རེད། ང་རང་ཚོ་རྒྱུད་ནང་ལ་ཆེ་སྲུང་ཟན་ཟེར་གསུངས་ཡོད་བ། འོ་ད་ཆེ་སྲུང་ཟན་ཟེར་རྒྱུ་དེ་རྩམ་པ་གཉིས་པ་ཆོག་འདི་དྲི་མ་གཞན་གྱི་དང་བྱུག་པ་དྲི་མ་བྲོ་བདེ་བ་དེ་འདྲ་བྱུང་དུས་ཆེ་སྲུང་ཟེར་རྒྱུ་དེ་རྒྱུད་ནང་ལ་ཆེ་སྲུང་ཟེར་ཡོད་དེ་ད་ལྟ་གཅིག་པ་རེད། འོ་དེ་འདྲ་ཡིན་དུས་བདེ་བའི་འདོད་འཇོ་ལས་ཆེ་སྲུང་ཟན་ནི་རྩམ་པ་ཡུན་དུ་ལུས་པའི་སྲུང་པའི་ཟན་ནོ་ཟེར། འོ་ད་དེ་དང་ནི་གཅིག་པ་ཡིན་དུས་དེ་འདྲ་གི་ཟས་རྩ་ཡན་ཟེར། ཡིབ་ཟེར་རྒྱུ་དེ་ད་མཛོད་ཁང་དང་མཛོད་ཁང་ནང་དུ་ཡུན་རིང་པོ་ཉར་ནས་ཟ་མ་དྲི་མ་བྲོ་དེ་ཉིད་འོ་ད་དེ་འདྲ་གྱི་གོ་དགོས། ད་འདི་གཉིས་པ་གི་རིགས་ཐམས་ཅད་དེ་ལ་དེ་ནི་བཤད་ན་དེ་ནི་མ་ཞུ་བའི་ནད་ཐམས་ཅད་སེལ་བར་བྱེད་པ་དང་། ད་འདིའི་སྐབས་ལ་དེ་ནི་དེ་བས་ཀྱང་མིད་པ་ཟེར་རྒྱུ་དེ་ཟས་ཀྱི་སྦྱོར་ལམ་རེད། དེ་ནི་ཟས་ཟེར་རྒྱུ་དེ་ལུས་ཟུངས་ཐམས་ཅད་ཀྱི་རྩ་བ་རེད། འོ་ད་དེ་གི་སྦྱོར་ལམ་དེ་འགག་བསྡད་དུས་དེ་ནི་ཟས་འཛེམ་བྱེད་རྒྱུ་དེ་ནི་ཤིན་ཏུ་གལ་ཆེ་བ་རེད། བྱས་ཙང་དེ་རྩམ་པ་ཡིན་པ་འདྲ་པོ་དང་ཤ་ཐུད་རུལ་བ་འདྲ་པོ་དང་ད་དེ་ཚོ་ཟ་མི་ཉན་པ་ཡིན་པ་རེད། ཤ་དང་ཐུད་རུལ་བ་འདྲ་པོ་དང་རྙིང་པ་དེ་འདྲས་དང་། རྒྱུ་ཁྲག་ཟེར། ད་ང་རང་ཚོ་བོད་པ་གི་རྒྱུ་མ་ནང་ལ་དེ་ནི་ཁྲག་དང་རྩམ་པ་དང་དེ་ཚོ་བསྲེས་ནས་དེ་ནི་རྒྱུ་མ་སྦྱོང་གི་ཡོད་བ། འོ་ད་དེ་ལ་རྒྱུ་ཁྲག་ཞེས་བརྗོད་པ་ཡིན་པ་རེད། མ་སྨིན་པའི་རིགས་ཐམས་ཅད་ཤིན་ཏུ་གནོད་ཅིང་ཟེར། ད་ཤིན་ཏུ་མ་སྨིན་པ་དང་དེ་འདྲ་གི་རིགས་ཐམས་ཅད་དེ་ཤིན་ཏུ་གནོད་ཅིང་ད་དེ་འཇུ་དཀའ་བ་དང་དེ་ནས་རིགས་དེ་འདྲའི་ཐམས་ཅད་དང་དེ་འདྲའི་རྙིང་པ་གྱུར་པ་ལྟ་བུ་དང་ཡང་ན་གསར་པ་ཡིན་ཀྱང་མ་སྨིན་པ་དེ་འདྲའི་གི་རིགས་ཐམས་ཅད་ཀྱི་གནོད་ཡིན་ཟེར། ཁྱད་པར་ལུག་ཤ་རྙིང་པ་ཟོས་ན་བཅོས་སུ་མེད་པའི་རྟགས་སུ་སྤོང་ཟེར། ད་གྲེ་ཐོག་ཕོ་ཐོག་གཉིས་ཀར་ཚིལ་རོ་གི་རིགས་ཟེར། ད་ཚིལ་རོ་ཟེར་རྒྱུ་དེ་རྒྱུད་ནང་ལ་ཚིལ་པོ་ཟེར་རྒྱུ་དེ་དེ་འདྲའི་ཚིལ་པོ་ཟེར་རྒྱུ་དེ་དང་དོན་གཅིག་པ་ཡིན་པ་རེད། ད་དེ་ནས་ཚིལ་དྲགས་སོང་བ། འོ་དེ་ནས་མཁྲེགས་པོ་ཆགས་ནས་ཚིལ་དྲགས་སོང་བ་ད་དེ་ཚོ་གི་དེ་ནི་ཟ་མི་རུང་བ་ཡིན་པ་རེད། དེ་ཚོ་ཟས་ན་ད་མིད་པ་ནང་ལ་མ་དེ་སྔ་ནས་དེ་མིད་པ་ནང་ལ་བེ་སྣབས་དེ་རྒྱས་ནས་དེ་ནི་ཆགས་བསྡད་པ་རེད། ད་དེ་ཚོ་མིད་པ་དེ་ཁོ་བུ་ག་དེ་ཆུང་རུ་ཆུང་རུ་འགྲོ་གི་ཡོད་རེད། ད་དེ་ཚོ་ཚིལ་རོ་འདྲ་པོ་ཟས་ན་དེ་མིད་པ་ལ་དེ་ནི་མཁྲེགས་པོ་དེ་འདྲ་ཟས་ན་དེ་ནི་རྨ་འདྲ་པོ་རེད་སོང་ན་དེ་བས་ཀྱང་དེ་ཉེན་ཁ་ཆེན་པོ་རེད་བ། དེ་ཟས་ཁང་གི་རྒྱུ་འགྲུབ་བྱེད་ས་རེད། ད་དེ་ཡིན་དུས་འདི་ཚོ་རྣམ་པ་ཀུན་ཏུ་དུས་རྟག་ཏུ་སྤོང་དགོས་པ་ཡིན། ཇ་སྣུམ་རྩི་སོང་བ་ཟེར། ད་ཇ་སྣུམ་རྩི་སོང་བ་ཟེར་ཚུལ་ད་དེང་སང་ཇ་སྣུམ་རྩི་ཟེར་སོང་བ་དེ་འདྲ་ཡོད་མ་རེད་མ་གཏོགས་དེ་ནས་སྔོན་མ་ཡིན་ན་ད་ཇ་དེ་དཀོན་པོ་ཡིན་དུས་དེ་འདྲ་བཟོ་གི་ཡོང་ལ། འོ་ད་ཇ་སྣུམ་རྩི་སོང་བ་ཟེར་ཚུལ་དེ་དེ་ནས་ཇ་དེ་ཇ་བསྐོལ་ནས་དེ་ནས་ཇ་གི་རོ་མ་དེ། ལྷག་མ་དེ་ཇ་ལོག་དེ་འདྲའི་དེ་ནས་ཁུ་བ་འདྲ་པོ་ཚུར་བཏོན་སོང་བ་དེ་འདྲའི་ལྷག་མ་ཐམས་ཅད་ཕྱོགས་གཅིག་ཏུ་ལ་དེ་ནས་བསགས་བསགས་ནས་ཨ་ནི་ཇ་ལོག་མང་པོ་དེ་འདྲ་རེད་ཡོང་དུས་ཨ་ནི་དེ་ནང་ལ་བུལ་ཏོག་མང་པོ་དེ་བརྒྱབ། དེ་ནང་ལ་ དེ་ནས་ཚི་ལུ་འདྲ་པོ་དང་མར་འདྲ་པོ་དེ་འདྲ་བརྒྱབ། དེ་ནས་དེ་ནང་ལ་དེ་ནས་ཉི་མ་མང་པོ་ལ་ཡར་བཙོ། བཙོ་ནས་ཨ་ནི་ཁུ་བ་དེ་རང་ཐིམ་འདྲ་པོ་དེ་འདྲ་བྱེད་རྒྱུ། དེ་ནང་ལ་ཇ་ཏོག་ཙམ་ཅིག་བསྲེས། ཇ་ངོ་མ་ཏོག་ཙམ་ཅིག་བསྲེས། ད་མང་ཆེ་ས་ཇ་རོ་རེད། འོ་དེ་འདྲ་བྱས་ནས་དེ་ཉི་མ་མང་པོ་ལ་ཕར་བཙོ་ནས་དེ་ནས་དེ་སྐམ་པོ་འདྲ་པོ་ཆགས། དེ་དེ་འདྲ་དེ་རེད་འོང་དུས་དེ་དེ་ནས་ཕར་སྐམ་སྐམ་ཚར་འགྲོ་དུས་ཨ་ནི་དེ་ཏོག་ཙམ་ཏོག་ཙམ་དེ་ནས་ཇ་ནང་ལ་ཇ་བསྐོལ་དུས་དེ་ནས་དེ་ནང་ཏོག་ཙམ་བརྒྱབ། ཨ་ནི་ཇ་ངོ་མ་ཏོག་ཙམ་བརྒྱབ། འོ་དེ་འདྲ་བྱེད་ཀྱི་རེད། ད་སྔོན་མ་ཇ་སྐམ་པོ་ཡིན་དུས་དེ་འདྲ་བཟོ་གི་རེད་མ་གཏོགས་ད་དེང་སང་བཟོ་མཁན་ཡོད་མ་རེད་ལ། འོ་ད་ཇ་སྣུམ་བཙོས་སོང་ཨ་ཟེར། ད་དེ་ལ་ཟེར་གི་ཡོད། ཇ་སྣུམ་བཙོས་སོང་ཨ་བྱས། གྱོང་པོའི་རིགས་རྣམས་ཟེར། ད་གྱོང་པོ་གི་རིགས། གྱོང་ནི་རྩམ་པ་སྔོ་ངད། རྒྱུད་ནང་ལ་གྱོང་ནི་རྩམ་པ་སྔོ་ངད་ཤ་རིགས་ཏོ་ཟེར་གསུངས་ཡོད་པ། འོ་གྱོང་ལོང་སྣུམ་གསུམ་ཟེར་གོང་དུ་གྱོང་ནི་རྩམ་པ་སྔོ་ངད་ཤ་རིགས་ཏོ་ཟེར། ད་གྱོང་པོ་གི་རིགས། ད་རྩམ་པ་རྩུབ་མོ་འདྲ་པོ་དེ་འདྲས་དང་། དེ་ནས་སྔོ་ངད་ཀྱི་རིགས་འདྲ་དང་། དེ་བཞིན་དུ་ཨ་ནི་སེམས་ཅན་གྱི་ཤི་བའི་ཤ་འདྲ་པོ་དེ་འདྲས། འོ་དེ་ནས་ཤི་ཤ་འདྲ་པོ་དེ་འདྲས། ད་འདི་ཚོ་ཤ་དེ་འདྲས་མཁྲེགས་པོ་དེ་འདྲས། ད་དེ་ཚོ་དེ་ཟ་མི་རུང་གསུངས་པ་རེད། གྱོང་པོ་གི་རིགས་རྣམས་དང་། ཕོ་གྲིབ་གོས་གྲིབ་ཅེས་སོགས་གྲིབ་རིགས་ལ་ཤིན་ཏུ་འཛེམ་པ་གལ་ཟེར། ད་གྲིབ་ཟེར་རྒྱུ་དེ་དེ་ནས་མི་གཙང་བའི་མནོལ་ཕོག་པ་དེ་འདྲ་པོ་ཅིག་ལ་གྲིབ་ཞེས་བརྗོད་པ་ཡིན་པ་རེད། ད་དེ་ལ་གྲིབ་ཟེར་རྒྱུ་དེ་ལ་ནང་གསེས་སུ་དབྱེ་ན་ཕོ་གྲིབ་གོས་གྲིབ། འོ་དེ་ནས་རོ་གྲིབ་བག་གྲིབ་ཟེར་ཡོད་པ། སོག་པོའི་ཁོངས་སུ་རོ་གྲིབ་དང་བག་གྲིབ། འོ་དེ་ཚོ་ད་གཏོང་ཆོག་པ་ཡིན་པ་རེད། ཕོ་གྲིབ་ཟེར་རྒྱུ་དེ་དེ་ནས་མི་གཞན་གྱི་ཕོར་པ་འཐུང་ནས། ཕོར་པ་ནང་ལ་འཐུང་ནས་དེའི་དེ་ནས་མི་གཙང་བའི་གྲིབ་ཕོག་ནས། དེ་ནས་ལྕེ་ལ་ཐོགས་པ་འདྲ་པོ་ཐོན་ཡོང་བ་འདྲ་པོ་དང་། དེ་ནས་ཁ་ཤས་ལ་གྲིབ་ཕོག་སོང་ད་ང་གི་ཕོར་པ་དེ་ལ་འཐུང་ནས་དེ་ལྕེ་ཐོག་ལ་འབྲུམ་པ་འདྲ་པོ་ཐོན། འོ་དེ་ནས་མིད་པ་འདྲ་པོ་ན་དེ་འདྲའི་འབྱུང་གི་ཡོད་པ། འོ་དེ་ལ་ད་ནི་གྲིབ་ཟེར་རྒྱུ་དེ་མི་གཙང་བའི་མནོལ་ཕོག་པ་ལ་དེ་འདྲའི་ཅིག་ལ་གོ་དགོས་པ་ཡིན་དུས། འདིར་ཕོ་གྲིབ་ཟེར་རྒྱུ་དེ་གཞན་གྱི་ཕོར་པ་དེ་འདྲའི་དེ་ནས་འཐུང་ནས་དེའི་རྐྱེན་གྱིས་གྲིབ་ཕོག་སྟེ། དེ་ནས་ལྕེ་སྟེང་དུ་ཐོགས་པ་ཐོན་པ་དང་མིད་པ་མི་བདེ་བར་གྱུར་པ་ལྟ་བུ་དང་། གོས་གྲིབ་ཟེར་རྒྱུ་དེ་གཞན་གྱི་དེ་ནས་གོས་གོན་ནས། དེ་ནས་དེའི་རྐྱེན་གྱིས་ཨ་ནི་གྲིབ་ཕོག་ནས་ཨ་ནི་མིད་པ་གི་དང་ཁ་ཡི་ནང་དུ་ཐོགས་པ་འདྲ་པོ་ཐོན་ཡོང་བ་འདྲ་པོ་དང་། འོ་དེ་འདྲས་ལ་ད་མི་གཙང་བ་གི་དེ་མནོལ་ཕོག་པ་དེ་འདྲ་ཅིག་ལ་དེ་ནི་གྲིབ་ཕོག་པ་ཞེས་ཟེར། ད་སོག་པོའི་ཁོངས་སུ་རོ་གྲིབ་དང་བག་གྲིབ་འདྲ་པོ། དེ་རོ་ཁུར་ས་ལ་མི་ཤི་ནས་རོ་ཁུར་ས་ལ་འགྲོ་དུས་རོ་གྲིབ་ཕོག་པ་འདྲ་པོ་དང་། དེ་ནི་བག་མ་ལེན་ས་གཏོང་ལེན་བྱེད་ས་ལ་སོང་ནས་བག་གྲིབ་ཕོག་པ་འདྲ་པོ། འོ་དེ་ནི་ལ་སོགས་པ་དེ་ནི་གྲིབ་རིགས་ལ་ཤིན་ཏུ་འཛེམ་པ་གལ་ཆེ་གསུངས་པ། ད་དེ་གྲིབ་ཀྱི་རིགས་དེ་ལ་དེ་ནི་མི་གཙང་བའི་མནོལ་མ་ཕོག་པ་བྱེད་པ། དེ་ནི་ཕོར་པ་འདྲ་པོ་ཡིན་ན་ཁོ་རང་གི་ཕོར་པ་དེ་ནང་འཐུང་། གོས་ཡིན་ན་ཁོ་རང་གི་གོས་གཅིག་པོ་གོན། འོ་དེ་ནས་བག་མ་ལེན་ས་གི་གནས་དང་རོ་ཁུར་བ་ས་གི་གནས་སོགས་ལ་སོགས་པ་དེ་ཚོ་ལ་མི་འགྲོ་ནས། དེ་ནས་གྲིབ་རིགས་ལ་ཤིན་ཏུ་འཛེམ་པ་གལ་ཆེ་གསུངས་པ་རེད། ད་གལ་ཆེ་བའི་རྒྱུ་མཚན་ཅི་རེད། ད་དེ་ཁོ་རང་དེ་དེ་ནས་ནད་པ་དེ་ལ་དེ་ནས་མིད་པ་དེ་ཚོ་དེ་ལ་བེ་འདབ་ཀྱིས་ཡར་ཁེངས་ནས་ཨ་ནི་ཟས་སྐོམ་མི་ཐར་བའི་ཉེན་ཁ་ཆེན་པོ་ཡོད་རེད། ད་དེའི་སྟེང་དུ་གྲིབ་རིགས་དེ་ཚོ་མ་འཛེམ་པ་ཡིན་ན་དེ་ལས་ཡིད་ལྷོང་ཅན་འདྲ་པོ་བྱས་ནས་འཕྲལ་དུ་འགག་པ་བྱུང་སོང་ན་དེ་ནི་སྲོག་འཕྲོག་པའི་རྒྱུ་ལྟ་བུ་དེ་འདྲ་ཅིག་ཡིན་དུས། འདི་ལ་རྣམ་པ་ཀུན་ཏུ་དུས་རྟག་ཏུ་འཛེམ་པ་གལ་ཆེ་གསུངས་པ་རེད། སྔ་དྲོ་བཟའ་བཏུང་ཉུང་ཙམ་བྱེད་ཟེར། ད་སྔ་དྲོ་དེ་དེ་ནས་དཔེར་ན་ཆ་མཚོན་ནས་བཤད་ན་ཆུ་ཚོད་4་པ་5་པ་དེ་འདྲའི་ཅིག་ཆ་ནས་ཐོ་རངས་ལ་ཇ་ཁྱིམ་འཚེར་བའི་དུས་ད་དེ་ལྟ་བུ་ཅིག་ལ་ནི་དེ་ནས་ཕོ་བའི་ནང་གི་དེ་ནས་མེ་རླུང་གི་ནུས་པ་དེ་གྱེན་དུ་འཕྱུར། ས་བཅུད་ནུས་པ་དེ་དེ་ནས་ཞི་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་དེ་དུས་དེ་ལ་ནི་དེ་ནས་ཕོ་བའི་བེ་སྣབས་ཐམས་ཅད་འབྱིན་ཡོང་གི་ཡོད་རེད། ད་དེ་དེའི་དུས་སུ་མ་ཡིན་པ་དེ་ནི་སྔ་དྲོ་གི་ཆ་འདྲ་པོ། ད་དེ་དེང་སང་འདྲ་པོ་ཡིན་ན་ཆུ་ཚོད་ད་7་པ་8་པ་དེ་འདྲའི་གི་སྐབས་སུ་འདྲ་པོ་ཅིག་ལ་དེ་བེ་སྣབས་ཐམས་ཅད་དེ་ས་བཅུད་ཀྱི་ཁམས་དེ་ཡར་འཕེལ་ཡོང་བ་ཡིན་དུས་དེ་ནས་བེ་སྣབས་ཐམས་ཅད་ཀྱིས་ཁེངས། འོ། ཕོ་བའི་རྩ་སྒོ་ཐམས་ཅད་དེ་འགག་འོ་དེ་འདྲ་དེ་འཇོག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྔ་དྲོ་ལ་བཟའ་བཏུང་ཉུང་ཙམ་བྱེད་དགོས་རེད་གསུངས། རྒྱུ་མཚན་ཅི་རེད། སྔ་དྲོའི་ཆ་དེ་ལ་དེ་ནས་ཆུ་རླུང་གི་དེ་ས་བཅུད་ཀྱི་ནུས་པ་དེ་གྱེན་དུ་འཕྱུར་བ་གི་དུས་ཡིན་དུས་དེ་ནས་ཕོ་བའི་བེ་སྣབས་ཐམས་ཅད་དེ་ཡར་འཕེལ་ཡོང་ཡོད་རེད། ད་དེ་དུས་བཟའ་བཏུང་ཉུང་ཙམ་ཅིག་མ་བྱས་ཡིན་ན་དེ་ནས་བེ་སྣབས་ཐམས་ཅད་དེ་སླར་ཡང་དེ་ནས་ཡར་མིད་པ་གི་ལམ་གྱི་ དེ་ནས་ཕོ་མོའི་འབྲེལ་མཚམས་ནས་མིད་པ་གི་ལམ་དུ་ལ་ཡ་དེ་ནས་ཆགས་པ་གི་ཉེན་ཆེ་བ་ཡིན་དུས་དེ་དུས་ལ་བཟའ་བཏུང་ཉུང་ཙམ་བྱས་གསུངས། གལ་སྲིད་ཟ་དགོས་པ་བྱུང་ན་ནི་ཉུང་ཙམ་བྱས། ཕྱི་དྲོ་ལྟོ་ཆས་ལ་ཤིན་ཏུ་འཛེམ་ཟེར། ད་ཕྱི་དྲོ་དེ་ལ་དེ་ནས་ད་དུང་ཡང་ལྟོ་ཆས་དེ་ལ་ཤིན་ཏུ་འཛེམ་དགོས་རེད། ད་ཅུང་ཉུང་ཙམ་བྱས་ནས་ད་དེ་ག་རེ་ཟེར་གི་རེད། ཐབས་ཤེས་ཡོད་མ་རེད། ད་འདི་ཁོ་མིད་པ་དེ་འགག་བསྡད་པ་ཡིན་དུས་དེ་ནས་ཅུང་ཟད་ཅུང་ཟད་ཙམ་དེ་ནས་སྲོག་གི་རྒྱུ་འགྲོ་མ་ད་ག་རེ་ཟེར་གི་རེད། མིད་པ་གི་རྒྱུ་འགྲོ་དེ་མ་ཆད་ཙམ་གྱིས། དེ་ནས་ཅུང་ཟད་ཙམ་གྱིས་དེ་ནས་ལུས་ཟུངས་ལ་དེ་ནས་ཅུང་ཟད་ཙམ་ཕན་པ་འདྲ་པོ་ཅིག་རེད་མ་གཏོགས། ད་ག་འདྲའི་འདོད་འདོད་འདྲ་པོ་ཅིག་ག་རེ་དེ་ཟ་བསམ་བསམ་ཅིག་ཏུ་ཟ་ཡ་ཡོད་མ་རེད། ཅི་རེད་ཟེར་ན་ཁོ་མིད་པ་གི་དེ་ནས་རྒྱུ་འགྲོ་དེ་འགག་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ནས་ཕྱི་དྲོ་ལྟོ་ཆས་ལ་ཤིན་ཏུ་འཛེམ་དགོས་ཟེར། ད་ཕྱི་དྲོ་ལ་དེ་ནས་བད་ཀན་དེ་ཤིན་ཏུ་འཕེལ་བའི་དུས་རེད་བ། དེ་ནས་སྲོད་དང་སྔ་དྲོ་དེ་གཉིས་ལ་དེ་བད་ཀན་འཕེལ་བའི་དུས་རེད། ད་དེ་ནས་ས་སྲོ་དགོས་དུས་ཕྱི་དྲོ་གི་ཆ་དེ་ལ་ལྟོ་ཆས་དེ་ཤིན་ཏུ་འཛེམ་དགོས་གསུངས། ད་ཤུགས་འཕྲོ་ཟེར། ད་ནི་དེ་བད་ཀན་ཤུགས་ལས་མི་འདའ། མཁྲིས་པ་ཤ་ལས་མི་འདའ། རླུང་རྒྱུ་མཚན་ལ་མི་འདའ་ཟེར་གསུངས་ཡོད་པ་དེ་འདྲ་ཡིན་དུས་དེ་ནི་ཤུགས་དེ་འཕྲོ་གི་རེད་གསུངས། ད་ཤུགས་དེ་འཕྲོ་གི་རེད། ད་འདི་ཚོ་ཐམས་ཅད་དེ་དེ་ནས་ཉེན་ཁ་འདྲ་པོ་ཆེན་པོ་ཡོད་པ་རེད། ད་འདི་ག་རེ་ཟེར་གི་རེད། མིད་པ་དེ་དེ་ནས་རྒྱུ་འགྲོ་དེ་ཁ་ཟས་ཀྱི་རྒྱུ་འགྲོ་དེ་རིམ་བཞིན་རིམ་བཞིན་འགག་འགྲོ་གི་ཡོད་རེད། དེ་ནི་ཤུགས་འཕྲོ་གི་རེད། དེ་ད་འདི་ཉེན་ཁ་འདྲ་པོ་ཆེན་པོ་ཡིན་པ་རེད། རྗེས་གཅོད་ཚ་འགག་ལ་གསལ་ན་ཐུང་ཚ་དང་། མི་གསལ་ན་རྩལ་ཆུང་ཞེས་ཙམ་ལྟར་ཟེར། ད་ཐུང་ཚ་དེ་སྐེ་ཐང་ལྕགས་ར་གོང་ནས་གྱེན་དུ་སོར་བཞི་རང་གི་ཚོན་གང་འཇལ་བའི་གནས་ཀྱི་གློ་སྙིང་འདོམ་པའི་རྟ་མིག་དེ་ལ། གློ་བ་དང་སྙིང་གཉིས་འདོམ་པའི་རྟ་མིག་དེ་ལ་གོ་དགོས་པ་རེད། འོ་དེ། ཐུང་ཚ་དེ། ཁ་ཚུགས་བཀོད་དེ་ལ་ནི། འོ་དེ་འདྲའི་འདུག་བས་ལ། དེ་ཡོད་ས་རེད་གོ། ཐུང་ཚ། ཐུང་ཚ་འདུག་མི་འདུག་དེ་ཅི་རེད། སྐད་ཀྱི་རྩ་དེ་མི་འདུག་ཐུང་ཚ་རེད། འོ་ལགས་སོ། འོ་ལགས་སོ། ད་དེའི་རྗེས་ལ་རྩལ་ཆུང་དེ་གཅིག་བསྟན་གི་རེད། རྩལ་ཆུང་དེ་བསྟན་ཚེ་ཆེད་དུ་མ་མ་དེ་དེ་ཚོ་པར་བྱས་དེ་དེ་དེ་ལྟ་ན་འགྲིག་གི་རེད། དང་པོ་ཐུང་ཚ་དེ་ཆེད་དུ་བཏང་ཆོག་འོ་ལ། འོ་ད་ཐུང་ཚ་དེ་སྐེ་ཐང་ལྕགས་ར་གོང་ནས་གྱེན་དུ་སོར་བཞི་རང་གི་ཚོན་གང་འཇལ་བའི་གནས་ཀྱི་གློ་སྙིང་འདོམ་པའི་རྟ་མིག་དེ་ལ་ད་ཐུང་ཚ་ཞེས་བརྗོད་པ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་ཤེལ་དཀར་མེ་ལོང་ལས། ཐུང་ཚ་སྐྱ་ཀུན་གྱེན་ཚོན་གོང་དུ་ལྟར། གློ་སྙིང་འདོམ་པའི་རྩ་ཡིན་ཉིད་ལེན་བྱ་ཟེར། འོ་དེ་ལྟ་བུ་ཞིག་གསུངས། དེ་ནས་ཀོང་རོང་སྨན་བླ་དོན་གྲུབ་ཀྱི་གནད་ཀྱི་ལྡེ་མིག་ལས། ཐུང་ཚ་ནི་སྐེ་ཐང་ལྕགས་ར་གོང་ནས་གྱེན་དུ་ཚོན་གང་འཇལ་བའི་དབུ་གོང་པའི་སྟེང་དུ་ལྟར། གློ་སྙིང་གཉིས་འདོམ་པའི་རྩ་ཡིན། འོག་ཏུ་སྙིང་རྩ་གསེར་གྱི་སྐུད་པ་ཞེས་བྱ་བའི་རླུང་ཁྲག་སྙིང་འདོམ་གྱི་འཕར་རྩ་གནས་པས་ཉིད་ལེན་བྱ་དགོས་སོ་ཟེར། འོ་དེ་འདྲས་གསུངས་འདུག་དེ་བཞིན་དུ་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་སྨྱུང་བ་གྲོང་ཁྱེར་ལས། ཐུང་ཚ་སྐྱ་ཀུན་གྱེན་ཚོན་གོང་གི་སར། པགས་ཕྲར་ཁབ་རྩེ་བཀུག་པའི་རྩ་དེ་བྱ་ཟེར། ད་དེ་ཉིད་ལེན་གྱི་ལྟ་སྟངས་རེད་བ། སྙིང་རྩའི་གློ་སྙིང་། སྙིང་རྩའི་སྨྱོ་ཞིང་གློ་ལུ་དབུགས་མི་བདེ། སྐད་འགག་ཁྲག་འཁྲུགས་སྟོད་དུ་འཛིན་ལ་ཕན་ཟེར། འོ། ད་འདི་གསུམ་གྱི་དགོངས་པ་གཅིག་ཏུ་བབས་འདུག་འོ་ད་དེ་ཐུང་ཚ་ཐིག་སྐུད་རྒྱུད་ནང་ལྟ་སྟངས་འདྲ་པོ་དེ་ཐུང་ཚ་ཐིག་སྐུད་སྐེ་སྐོར་རྒྱབ་ནས་འཐེན་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་བ། འོ་དེ་ཐུང་ཚ་བྱས། ད་གཤམ་ལ་དེ་ཅིག་བྱས་ཀྱི་རྩལ་ཆུང་དེ་ཅིག་བསྟན་རོགས་གནང་། འོ་ལགས་སོ། ད་རྩལ་ཆུང་དེ། སྒྲོ་རུས་དབུས་ནས་གྱེན་དུ་སོར་བཞི་རང་གི་སོར་བཞི་འཇལ་བའི་གནས་ཀྱི་གློ་བ་དང་འབྲེལ་བའི་རྟ་མིག་དེ་འདྲ་ལ་གོ་དགོས་པ་རེད། གསོ་བྱེད་ཡན་ལག་བཞི་འགྲེལ་ལས། སྐེ་ཡི་རྩེ་བོ་ཕྱུང་ནས་གློ་ཡི་རྩའོ་ཟེར། འོ་དེ་གློ་བ་དང་འབྲེལ་བའི་རྩ་དེ་འདྲ་ཞིག་གསུངས་འདུག་དེ་བཞིན་དུ་སྨན་དཔྱད་ཟླ་བའི་རྒྱལ་པོ་ལས། གློ་ལས་གྱེན་དུ་མཆེད་པ་ནི། རྩེ་ཆུང་གཡས་དང་གཡོན་པ་ཡིན་ཟེར། འོ་དེ་སྨན་དཔྱད་ཟླ་བའི་རྒྱལ་པོ་ནང་ལ་གློ་རྩ་དེ། གློ་ལས་གྱེན་དུ་མཆེད་པ་ནི། རྩེ་ཆུང་གཡས་དང་གཡོན་པ་ཡིན་ཟེར་དེ་ལྟ་བུ་ཅིག་གསུངས་འདུག་ལག་ལེན་གསལ་བྱེད་ལས། རྩེ་ཆུང་ནས་མན་ངག་རྒྱུད་དུ། འཕར་རྩ་ཨོལ་གོང་མིད་པའི་བར་ནས་ཡར། གློ་བུ་སྙིང་རྩ་གསེར་གྱི་སྐུད་པ་ཡོད། ཨོལ་གོང་བར་ནས་གཡས་གཡོན་འདབས་ནས་ཡར། སྙིང་རྩ་ཉེ་ལོགས་རྩེ་འདྲ་རྣམ་གཉིས་ཡོད། དེ་ནས་ཕྱི་ལ་ཕུན་རེ་བསྐྱལ་བས་ན། སྙིང་རྩ་རྩེ་ནག་རྣམ་པ་གཉིས་ཡོད་དོ། དེ་ནས་ཕྱི་ལ་ཕུན་རེ་བསྐྱལ་བ་ན། གློ་སྙིང་བསྡོམས་པའི་ཁྲག་རྩ་རྩེ་ཆུང་ཡོད་ཞེས་པ་དེའོ་ཟེར། ཞེས་པ་དེའོ་ཟེར། འོ་དེ་འདྲ་གསུངས་འདུག་འདི་ད་ལྟའི་རྒྱུད་ཀྱི་སྡེ་སྲིད་རིན་པོ་ཆེ་གིས་ཞུ་དག་མཛད་པ་དང་། དེ་ནས་དེ་གི་ཟུང་དཀར་བློ་གྲོས་རྒྱལ་པོས་ཞུ་དག་མཛད་པ་དེ་དག་ཏོག་ཙམ་གྱི་ཡང་དེ་སྔ་ཕྱི་གི་ཚིག་དེ་ཚོ་ཏོག་ཙམ་མི་འདྲ་བ་འདུག་ད་འདི་དེ་ཁོ་རང་གི་དེ་སེམས་དཔའ་ཚེ་དབང་གི་ལག་ལེན་གསལ་བྱེད་ནང་ལ་དེ་གསུངས་བཞག་པ་ཡིན་དུས་དེ་འདི་ལྟ་བུ་ཅིག་ཞལ་བཤུས་པ་ཡིན། དུས་མ་དགེ་བཤེས་ཀྱི་བསྟན་འཛིན་ཕུན་ཚོགས་ཀྱི་རྙོག་མ་གྲངས་ཅན་ནང་ལས། རྩེ་ཆུང་སྒྲོ་རུས་སྟེང་ནས་གྱེན་སོར་བཞི། གསུམ་བྱུང་དབུས་མ་གཉིས་བྱུང་ཕྱི་མ་སྟེ་ཟེར། གསུམ་བྱུང་དབུས་མ་གཉིས་བྱུང་ཕྱི་མ་སྟེ་ཟེར། གསུམ་བྱུང་ན་དབུས་མ་དང་གཉིས་བྱུང་ན་ཕྱི་མ་ཡིན་ཟེར། ད་ཕ་གི་འདྲ་པོ་ཡིན་ན་གཉིས་བྱུང་བ་དེ་འདྲ་རེད་འདུག་བ། གཉིས་བྱུང་ཕྱི་མ་ཡིན་གསུངས། གསུམ་བྱུང་དབུས་མ་གཉིས་བྱུང་ཕྱི་མ་སྟེ། སྣ་ཤལ་གྱེན་འཐེན་རྗེས་སུ་འབྲངས་ན་ཡིན་ཟེར། སྣ་ཤལ་དེ་ཡར་གྱེན་དུ་འཐེན་པའི་རྗེས་སུ་དེ་ནི་གང་འབྲང་བ་བྱུང་ན་ད་དེ་རྩེ་ཆུང་ཡིན་གསུངས། ལྟག་ལ་འཕར་བ་འདོར་བས་སྲོག་ལ་རྒོལ་ཟེར། ད་དེ་ལེགས་པར་དུ་ལྟག་གི་རེད་མ་གཏོགས་ནོར་སོང་ན་ནི་སྲོག་ལ་རྒོལ་བ་ཡོད་རེད་གསུངས། ད་འདི་ནོར་སོང་ན་ཟེར་གྱི་དེ་ནི་ཚུགས་འོག་གི་དེ་ནི་སྙིང་རྩ་ཉེ་ལོགས་དང་དེ་ཚོ་ལ་ནོར་སོང་ན་ད་དེ་ནི་ཉེན་ཁ་ཆེན་པོ་ཡོད་པ་འདྲ། ཉེ་ལོགས་རེད་འདུག་བ། དེ་ཕ་ག་དེ། ཕ་ག་དེ། དེ་འོ་དེ་ནང་གི་དེ་ཉེ་ལོགས་རེད་བ། ཉེ་ལོགས་རེད་འདུག་འོ་ད་ཉེ་ལོགས་དེ་ནོར་སོང་ན་ད་ཉེན་ཁ་ཆེན་པོ་ཡོད་པ། ལྟག་ལ་འཕར་བ་ནོར་བས་སྲོག་ལ་རྒོལ། མགོ་དང་དོན་སྣོད་ཕྱི་ཡི་ལྡེ་མིག་སྟེ། སྟོད་ཀྱི་སྒོ་གཉིས་ཞེས་བྱ་གློ་རྩ་ཡིན་ཅེས། འོ་དེ་གའི་གློ་རྩ་ཡིན་ཟེར་གསུངས་འདུག་བ། ཀླད་སྲིན་བྱང་ཁོག་ཁྲག་པ་དོན་ལ་སྲིན། རྒྱས་འཁྲུགས་གློ་འགྲམས་གློ་སྙིང་སྙིང་ཁྲག་རྒྱས། ཁྲག་གཟེར་ལུས་སྦྲིད་ཚ་བ་རྒྱས་པ་དང་། སོ་རྩེ་མགོ་བཅག་རྩ་བྱང་སྟོད་ནད་རིགས། སྐྲངས་འབྲས་བྱང་ཁོག་མཚོན་པོ་ཁྲག་འཁྲུགས་དང་། དོན་སྣོད་དབང་པོ་མུན་དང་འཐིབས་པ་ལ། སྐར་ཁུང་རྒྱང་མཐོང་བཞིན་དུ། སྐར་ཁུང་རྒྱང་མཐོང་བྱས་པ་ལྟ་བུ་ཕན་ཟེར། འོ་ད་དེ་དེ་གསུངས་པ་ཡིན་པ་རེད་ད། གསུམ་བྱུང་དབུས་མ་གཉིས་བྱུང་ཕྱི་མ་སྟེ་ཟེར། འོ་ད་ཕ་གི་གཉིས་བྱུང་བ་དེ་ཕྱི་མ་དེ་ཡིན་གསུངས། འོ་ད་དེ་ཡིན་པ་རེད། འོ་ཡ་ཐུགས་རྗེ་ཆེ། འོ། རྗེས་སྦྱོར་ཚར་འགག་ལ་གསལ་ན་མཐོང་རྩ་དང་མི་གསལ་ན་རྩེ་བོ་ཆུང་ཞེས་ཙམ་ལྟར་ཟེར། ཞེས་ཙམ་ཟེར་གོང་དུ་ད་ཅུང་ཟད་ཙམ་ལྟ་བ་དེ་རེད། ད་དེ་ཅུང་ཟད་ཙམ་ལ་ལྟ་མི་རུང་བའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་འདི་དེ་ནི་ཟུངས་ཀྱི་རྩ་བ་དེ་ཟས་རེད། ཟུངས་ཀྱི་རྩ་བ་དེ་ཟས་རེད། ད་དེ་ཨ་ནི་ཟུངས་ཀྱི་རྩ་བ་དེ་ཟས་ཡིན་དུས་ད་འདི་ཟས་མང་པོ་ཅིག་དེ་ནི་འགྲོ་ཐུབ་ཀྱི་མ་རེད། མིད་པ་གི་ལམ་དེ་དེ་ནི་བེ་ནབ་ཀྱི་དེ་ནི་འགག་ནས་ད་དེ་ལྟ་བུ་ཅིག་བྱེད་བསྡད་དུས་ཨ་ནི་རྩེ་ཆུང་དེ་ཞེས་ཙམ་དེ་ད་ཁྲག་ཅུང་ཟད་ཙམ་ལས་དེ་ལྟ་མི་རུང་བའི་དོན་ཡིན་པ་རེད། ད་མང་པོ་ལྟ་བ་ཡིན་ན་བསིལ་ཟས་གཡའ་ཟས་ནད་སོགས་དུས་ཀྱིས་འཇོམས་ཞེས་པ་ལྟ་བུ་གི་དཔེ་དེ་ཐོག་ལ་ཡོང་བ་ཡིན་པ་རེད། དེ་ཞེས་ཙམ་ལྟར་བྱས། ད་གྲང་འགག་ལ། དེ་ནས་བད་རླུང་གྲང་བ་དང་བསྡོམས་པའི་གྲང་འགག་ལ་དེ་ནས་སྐེ་སྟོང་ལྕགས་ར་ཁང་བྱས། འོ་ད་སྐེ་སྟོང་ལྕགས་ར་ཁང་ཟེར་ཆོག་དེ་དེ་ནས་ད་འདི་གི་སྟེང་ལ་ཡིན་པ། འདི་གི་སྟེང་ལ་ཡིན་པ་རེད། ད་འདི་སྐེ་སྟོང་ལྕགས་ར་ཁང་ཟེར་ཆོག་དེ། འོ་ད་སྐེ་སྟོང་ལྕགས་ར་ཁང་ཟེར་གྱི་དེ། དེ་ནས་སྒྲོ་རུས་གཉིས་ཀྱི་རྟིང་པ་དང་། དེ་ནས་བྲང་གི་རུས་པ་དེ། དེ་ནས་རྩེ་མོ་དེ་འདྲེས་མཚམས་ཀྱི་རུས་པ་ཉག་ཉག་པོ་ད་དེ་ལ་ནི་སྐེ་སྟོང་ལྕགས་ར་ཁང་ཟེར། འོ་ད་དེ་ཡིན་པ་རེད། འོ་དེ་ནས་སྐེ་སྟོང་ལྕགས་ར་ཁང་དེ། སྐད་གཏོང་བྱས། གྲོང་ཁ་ལ་སྐད་གཏོང་ལྕགས་ར་ཁང་དང་། འདི་ལ་སྐད་གཏོང་རྩྭ་ར་ཁང་དང་། སྐད་གཏོང་ལྕགས་ར་ཁང་དང་། ད་འདྲ་མི་འདྲ་ཏོག་ཙམ་འདུག་ད་དེ་དོན་དག་གཅིག་པ་ཡིན་པ་རེད། གདམས་ངག་འདྲ་པོ་དེ་འདྲ་ཡིན་པ་རེད། སྐད་གཏོང་ལྕགས་ར་ཁང་བྱས། ལྷན་བསང་བྱས། ད་ལྷན་བསང་ཟེར་ཆོག་དེ་ལྷན་ནེ་འོག་ནས་ཚོན་གང་མ་བརྒྱབ་ཡི་གནས་སོགས་ལ་ལྷན་བསང་བྱས། འོ་ད་དེ་ནི་ཚེས་པ་4་པ་བྱས། ད་ལྷན་བསང་ལ་མེ་བཙའ་གདབ་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་ཕོ་བ་ནང་གི་བེ་ནབ་དེ་ཚོ་གི་སེམས་ཁྲོ་འདྲ་པོ་སྐྱེ་ཡག་གི་ཆེད་དུ་ལ་དེ་ལྷན་བསང་དེ་བྱས་པ་ཡིན་པ་རེད། སྐད་གཏོང་ལྕགས་ར་ཁང་དེ་བསད་པའི་རྒྱུ་མཚན་ཅི་རེད་ཟེར་ན། དྲི་བ་གི་གནས་ལ་བེ་ནབ་ཐམས་ཅད་དེ་མ་ཞུམ་པའི་ཆེད་དུ་དེ་ལྟ་བུ་ཡིན་པ་རེད། ཚེས་པ་4་པ་དེ་དེ་ནས་བཞི་པ་དེ་སློབ་མ་དེ་བསང་རེད། འོ་དེ་འདྲ་ཡིན་དུས་ད་འདི་གྲོང་དང་སྨིག་པ་གློ་ཡུལ་བེ་ནབ་འཕེལ་ཟེར། ད་གློ་བ་གི་ཡུལ་དེ་ཚོ་གློ་ཡུལ་དང་དེ་ཚོ་ལ་དེ་ནི་བེ་ནབ་དེ་འཕེལ་ཡོང་དུས་དེ་སེམས་ཁྲོ་སྐྱེད་པ་གི་ཆེད་དུ་ཚེས་པ་4་པ་དེ་བསད་དགོས་པ་ཡིན་པ་རེད། བཞི་པ་སློབ་མ་གི་བསང་རེད་བ། ཚེས་པ་4་པ་དེ་བསད། ཤེས་རིག་མེ་བཙའ་སྔ་མི་རུང་ཞིང་། རྗེས་གཅོད་ལ་ལེགས་ཟེར་གསུངས་པ་རེད། མེ་བཙའ་ཟེར་རྒྱུ་དེ་སྔ་མི་རུང་ཞིང་རྗེས་གཅོད་ལ་ལེགས་ཟེར་གསུངས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་དེ་ཁ་སང་ཞུས་པ་ལྟ་བུ་རེད། དེ་ནི་མེ་བཙའ་ཟེར་རྒྱུ་དེ་མང་ཆེ་ས་དེ་སྤྱིར་ན་མེ་བཙའ་མང་ཆེ་ཤོས་དེ་མེ་བཙའ་ཕལ་མོ་ཆེ་ཐམས་ཅད་དེ་རྗེས་གཅོད་ཀྱི་ཆེད་དུ་ཡིན་པ་རེད། ཡང་མེ་བཙའ་ཁ་ཤས་ཀྱིས་སྔོན་ལ་བཞག་ཆོག་པ་འདྲ་པོ་དེ་འདྲ་ཡོད་རེད། རྗེས་གཅོད་ཐམས་ཅད་དེ་མེ་བཙའ་ཐམས་ཅད་དེ་རྗེས་གཅོད་མ་རེད་དེ། ཡིན་ནའི་མེ་བཙའ་ཕལ་མོ་ཆེ་ཐམས་ཅད་དེ་རྗེས་གཅོད་ཡིན་པས་དེ་སྔ་མི་རུང་གསུངས། སྔ་སོང་ན་ནད་ཀྱི་རྗེས་དུ་གཅོད་མི་ཐུབ་པ། དེ་ནས་རྐུན་མ་ནང་ལ་བཞག་ནས་དེ་ནས་སྒོ་ལ་གཟེར་བཏབ་པ་དང་གཟེར་བརྒྱབ་པ་དང་མཚུངས་པ་དེ་འདྲ་པོ་ཅིག་ཡོང་བ་ཡིན་དུས་དེ་ནས་རྗེས་གཅོད་དེ་ལ་ལེགས་པ་ཡིན་ཟེར། འོ་དེ་འདྲ་པོ་ཅིག་གསུངས་པ་རེད། དེ་གསུངས་པའི་རྒྱུ་མཚན་དེ་དེ་ཅི་རེད་ཟེར་ན། སྙིང་པོ་བསྡུས་པ་ལས། མེ་བཙའ་ཐ་མའི་ལས་མཆོག་སྟེ། དེ་བསད་པས་ནི་སླར་མི་འབྱུང་ཟེར། འོ་ད་རྗེས་གཅོད་ཀྱི་སྨན་དཔྱད་འདྲ་པོ་ཅིག་དེ་འདྲ་རེད་འདུག་ག། མེ་བཙའ་ཐ་མའི་ལས་མཆོག་སྟེ། མེ་བཙའ་ཟེར་རྒྱུ་དེ་ཐ་མའི་ལས་མཆོག་མཆོག་ཏུ་གྱུར་པ་ཅིག་ཡིན། ཐ་མའི་ལས་ཡག་པོ་རེད། དེ་བསད་པས་ནི་སླར་མི་འབྱུང་ཟེར། དེ་བསད་ཚར་བའི་རྗེས་སུ་ནད་དེ་སེམས་ཁྲོ་སྐྱེས་ནས་དེ་འབྱུང་གི་མ་རེད་གསུངས། ད་རྗེས་གཅོད་ཀྱི་དཔྱད་ཡིན་པའི་རྒྱུ་མཚན་འདྲ་པོ་དེ་རེད། སྨན་དང་ཐ་མའི་མཚོན་བྱེད་ཀྱིས། མ་གྲུབ་པ་ཡང་གྲུབ་བྱེད་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་རྒྱུ་མཚན་དེའི་ཆེད་དུ་ལ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེས་ཤེས་རིག་མེ་བཙའ་སྔ་མི་རུང་ཞིང་རྗེས་གཅོད་ལ་ལེགས་གསུངས། ད་གནམ་གཅོད་ལུགས་སོགས་ཀྱི་སྔགས་རྣམས་དང་ལམ་སྐོར་གཞན་ནས་འབྱུང་བ་ལྟར་བྱས་པས་ཕལ་ཆེར་ལ་དེ་ཁོ་ནས་ཕན་པ་ཡང་འབྱུང་ཟེར། ད་གནམ་གཅོད་ལུགས་ཟེར་རྒྱུ་དེ་སྔ་འགྱུར་རྙིང་མ་ལ་རིགས་རྒྱུད་བཀའ་མ། ཉེ་བརྒྱུད་གཏེར་མ། ཟབ་མོ་དག་སྣང་གི་ཆོས་སྡེ་དེ་གསུམ་བཞུགས་པའི་ནང་ཚན་ཟབ་མོ་དག་སྣང་གི་ཆོས་སྡེ་སུ་གཏོགས་པ་རེད། གནམ་གཅོད་ལུགས་ཟེར་རྒྱུ་དེ། འོ་ད་དེ་ཆོས་སྡེ་འདི་ཉིད་དེ་སྲོལ་འབྱེད་མཁན་དེ་ད་སུ་རེད་ཟེར་ན། གཏེར་སྟོན་རིག་འཛིན་མི་འགྱུར་རྡོ་རྗེ་ཟེར་རྒྱུ་དེ་རེད། དམ་པ་འདི་ཉིད་མདོ་ཁམས་ཆབ་མདོའི་ས་ཆ་ངམ་ཞེས་པ་བོད་ཆོས་རྒྱལ་གྱི་གདུང་རྒྱུད་ཡབ་མགོན་པོ་ཚེ་བརྟན་དང་ཡུམ་བསོད་ནམས་མཚོ་གཉིས་ཀྱི་སྲས་སུ་རབ་བྱུང་11་པའི་ཤིང་མོ་བྱ་ལོ་སྐུ་འཁྲུངས། གཏེར་ལུང་དུ་མ་ནས་ཕྱུག་པོ་དཔལ་སེང་གི་སྤྲུལ་པ་ཡིན་པ་ལུང་གིས་ཟིན། དགུང་ལོ་5་ལ་ཕེབས་སྐབས་མཁས་ཤིང་གྲུབ་པའི་དབང་ཕྱུག་གནས་མདོ་ཀརྨ་བྱང་མའི་ཡོངས་འཛིན་དུ་བསྟེན་ནས་གསན་སྦྱོང་མཛད། དགུང་ལོ་12་བཞེས་པ་ནས་བཟུང་བླ་མ་ཡི་དམ་མཁའ་འགྲོ་རྣམས་ཀྱི་ཞལ་མངོན་སུམ་དུ་གཟིགས་ནས་དག་སྣང་དུ་རྩ་བའི་སྒྲུབ་སྐོར་མང་པོ་དང་རྩ་རླུང་སོགས་ཀྱི་ཁྲིད། ལྷན་སྐྱེས་ཟབ་ཡིག་སྲུང་འཁོར་ལན་ཏིག་ཡིག་ཆ་སོགས་ཁྱོན་པོད་13་ཙམ་བཞུགས་པས་དེ་དག་ལ་གནམ་ཆོས་ཐུགས་ཀྱི་གཏེར་ཁ་ཞེས་མཚན་དུ་གསོལ། སློབ་མའི་གཙོ་བོ་དཔལ་ཡུལ་རིག་འཛིན་ཀུན་བཟང་ཤེས་རབ་སོགས་སྐལ་བ་དང་ལྡན་པ་དུ་མ་དབང་ལུང་ཉམས་ཁྲིད་སོགས་གང་ལ་གང་དགོས་ཀྱི་བཀའ་དྲིན་བསྐྱངས། དགུང་ལོ་24་བཞེས་པའི་རབ་བྱུང་11་པའི་ས་ཕོ་སྤྲེལ་ལོའི་ནག་པ་ཟླ་བའི་ཚེས་16་ཉིན་གློ་བུར་དུ་ཞིང་ཁམས་མེ་ཏོག་བཀོད་པར་རྒྱལ་བ་མེ་ཏོག་མྱ་ངན་ལས་འདས་པའི་རྒྱལ་ཚབ་ཏུ་འགྲོའོ་གསུངས་ནས་དམུ་སྲུང་དགོན་ནས་པདྨ་འོད་ཀྱི་ཞིང་དུ་གཤེགས། འོ་ད་དེ་ནི་གནམ་ཆོས་ཐུགས་ཀྱི་གཏེར་ཁ་ཟེར་དེ་སྲོལ་ཕྱེ་མཁན་དེ་དེ་ནས་སྤྲུལ་སྐུ་མི་འགྱུར་རྡོ་རྗེ་ཟེར་རྒྱུ་དེ་རེད། འོ་དེ་འདྲ་ཡིན་དུས་གནམ་ཆོས་ཟེར་རྒྱུ་དེ། ནམ་མཁའ་ནས། གནམ་ཟེར་རྒྱུ་དེ་ནམ་མཁའ་རེད་བ། ནམ་མཁའ་ནས་དེ་ནས་ལྷ་དང་བླ་མ་ཡི་དམ་དེ་འདྲ་གི་ཞལ་མངོན་སུམ་དུ་གཟིགས་ནས་ཨ་ནི་ཁོ་རང་ལ་དེ་ནས་ཆོས་དེ་མར་གསུང་བ་ཡིན་དུས་དེ་ལ་གནམ་ཆོས་ཐུགས་ཀྱི་གཏེར་ཁ་ཟེར། འོ་དེ་ལྟ་བུ་བཏགས་པ་རེད། འོ་དེ་ནས་སྤྲུལ་སྐུ་དེ་གི་གཏེར་སྟོན་དེ་ཚོ་ལ། འོ་དེ་ནས་སངས་རྒྱས་འོད་དཔག་མེད་ཀྱིས་དེ་ནས་ཁྱེད་ཀྱིས་ལ་དངོས་སུ་གསུངས་ཟེར་ཡ་འདྲ་པོ་དང་། ཨོ་རྒྱན་རིན་པོ་ཆེ་ནག་པ་ཟླ་བའི་ཚེས་16་ཉིན་དངོས་སུ་གསུངས་ཟེར་ཡ་འདྲ་པོ་དང་། སངས་རྒྱས་སྨན་གྱི་བླ་མ་གིས་དེ་ནས་ཁྱེད་ཀྱི་དུས་སུ་ལ་དངོས་སུ་གསུངས་ཟེར་ཡ་འདྲ་པོ། ཁོ་རང་ད་ཁོ་རང་ནམ་མཁའ་ནས་སངས་རྒྱས་བྱང་སེམས་ཀྱི་ཞལ་དངོས་སུ་གཟིགས་ནས་དེ་ནས་དག་པའི་སྣང་བའི་གི་ངོ་ལ་དངོས་སུ་གསུང་བ་དེ་ལྟ་བུ་ཅིག་ཡིན་དུས་དེ་ནས་ཆོས་སྡེ་དེ་ལ་གནམ་ཆོས་ཟེར། འོ་དེ་ལྟ་བུ་ཅིག་བཏགས་པ་རེད། འོ་ཡ། ད་དེ་རིང་ད་ནངས་ཞོགས་ཀའི་དུས་ཚོད་ཟིན་ཚར་འདུག་དེ་ཚེ་བྱས་ཨེ་ཕྱི་དྲོ་མུ་མཐུད་དེ་བྱས་ལགས། འོ་སྐུ་ཚེ་རིང་། ད་སློབ་ཚན་གྲོལ་སོང་།